ཨོ་ཡ། དེ་རིང་ང་ཚོ་ལེགས་བཤད་ལྗོན་དབང་གི་གཞུང་གནས་རྒྱུ་ལ་ས་བཅད་ཆེན་པོ་གཉིས་ཀྱི་ནང་ལོགས་ནས། དང་པོ་དེ་ཁ་སང་གཞལ་བྱ་ཡི་གེ་བཤད་པ་ཟེར་གི་དེ་ཡི་གེ་ཆགས་ཚུལ་དེ་ཁ་སང་ཞུས་ཚར་བ། ད་དེ་རིང་བཤད་ཡ་དེ་གཞལ་ཚུལ་ཚིག་ཕྲད་བཤད་པ་ཟེར་ནས་དེ། གཞལ་ཚུལ་ཚིག་ཕྲད་ཟེར་ན་ང་ཚོ་དཔེ་ལ་ཟེར་ཤེས། རྟགས་གསལ་ར་ཙེ། རྟགས་གསལ་ཙེ་ནི། རྟགས་གསལ་ར་ཙེ་ནི་དང་པོ་རྟགས་གསལ་ཆགས་ཚུལ་ཡར་ལེན་དགོས་རེད་བ། རྟགས་གསལ་ནང་ལ་དཔེར་ན་ད་ལྟ་བོད་སྐད་དུ་ག་འདྲ་ལབ་གི་འགའ་ཞིག་ལ་ཤེས་གི་མེད། 海涛 ཟེར་མཁན་དང་洪涛 ཟེར་མཁན་དང་翻开 ཟེར་མཁན་དང冒号 ཟེར་མཁན་ཁག་བཞི་ཡོད་ར། དེ་ནས་ཅན་ཙི་དང་དེ་ནས་ད་གཉིས་པ་གསུམ་པ་འདྲ་མི་འདྲ་བ་རེད། འོ་འདི་ཕྱོགས་དེ་ཚོ་ཡར་ལེན་པ་དེ་ལ་གཞལ་བྱ་ཡི་གེ་བཤད་པ། ཡར་ལེན་ཚར་དུས་སྐབས་ལ་ད་ཨ་ནི་ཆ་མ་འགྲིག་པའི་ངེས་ཀྱི་ཡི་གེ་ཡར་གང་ག་ཧ་གོ་བ་བཟོ་ཡ་ཞིག་ཡོད་ར། དེ་ཤོ་འདྲ་བྱས་ནས་ཡར་ལེན་པའི་སྐབས་དེར། ད་གཞལ་ཚུལ་ཚིག་ཕྲད་བཤད་པ་ཟེར་དུས་ཤོ་ལོ་ཀ་ལ་ཡར་ལེན་ཚར་དུས་སྐབས་ལ་གཉིས་གཉིས་ཆ་འགྲིག་ཡ་དང་གསུམ་གསུམ་ཆ་འགྲིག་ཡ་དང་དེ་ནས 翻开 翻开 ཆ་འགྲིག་ཡ། 冒号 冒号 ཆ་འགྲིག་ཡ། 海涛 海涛 ཆ་འགྲིག་ཡ་ཡོད་ར་བ། འོ་ད་འདི་ཆ་འགྲིག་སྟངས་དེ་རེད། ཡི་གེ་དེ་ཚོ་ཕར་ཆ་འགྲིག་ནས་ཚིག་བཟོ་སྟངས་ག་འདྲས་བཟོ་དགོས་ཀྱི་ཡོད་རེད་ཟེར། གཞལ་ཚུལ་ཟེར་ན་ཡི་གེ་དང་ཡི་གེ་ཕན་ཚུན་གཞལ་ཚུལ། མིང་དང་མིང་ཕན་ཚུན་གཞལ་ཚུལ། མིང་དེ་དཔེར་ན་བུམ་པ་ཟེར་ན་མིང་བྱས་ར། མཆུ་ཟེར་ན་མིང་བྱས་ར། ད་དེ་གཉིས་ཕར་ཚུར་ཆ་སྤྲད་ནས་འཕྲད་པ་བཟོ་ནས་བུམ་པའི་མཆུ་ཟེར་ནས་ཕར་མཉམ་དུ་བཟོ་དགོས་ར། འོ་དེ་འདྲའི་བཟོ་ཡ་དེ་བུམ་པ་ཟེར་མཁན་དང་མཆུ་ཟེར་མཁན་གྱི་ཚིག་གཉིས་དེ། ཕན་ཚུན་གཞལ་ནས་ཆ་འཕྲད་པ་བཟོ་ཡག་གི་ཡི་གེ་དེ་ལ་ཕྲད་ལབ་དགོས་རེད། ཚིག་ཕྲད་ཡིན་ས་རེད་བ། འོ་དེ་བཤད་པ་དེ་ད། མིང་དང་མིང་ཕན་ཚུན་ཆ་འགྲིག་བྱས་ནས་ཆ་འཕྲད་པ་ཞེས་པའི་སྒྲ་ཡི་ཆ་ཤས་དེ་ཚོ་བཤད་པ། འོ་དེ་བཤད་པ་ལ་ད་དོན་ཚན་བཞི་གི་སྒོ་ནས་བཤད། ལེགས་བཤད་ལྗོན་དབང་ལས་བཤད་པ་གཞི་བཟུང་བྱས་ན་དོན་ཚན་བཞི་གི་སྒོ་ནས་བཤད། ཕྲད་གཞན་ལམ་གྱི་རྣམ་དབྱེ་དང་བཅས་པ། གཅིག་བྱས། ཨ་ནི་ཕྲད་རང་དབང་ཅན་གཉིས་བྱས། དེ་ནས་ཚིག་ཕྲད་བྱིངས་སོགས་གསུམ་བྱས། ཞབས་ཞུའི་ཚད་དུ་བཤད་ཐོན་ཚུལ། འོ་དེ་འདྲའི་བཞི་གི་ཐོག་ནས་བཤད་པ་རེད། འོ་འདི་གི་དོན་ཚན་བཞི་དེ་བློ་ལ་ངེས་པ་བཟོ་དགོས། འདི་ཡག་པོ་ཅིག་བློ་ལ་ངེས་པ་བཟོས། འདི་བྲིས་ཚར་ཡིན་པས། ཨོ་ཡ། ཁྱོད་བྲིས་ཚར་ཡིན། དབུ་ཅན་བྲི་གི་ཡོད། དབུ་མེད་བྲི་གི་ཡོད། ག་རེ་བྲིས་ན་འགྲིག་གོ་རེད། འགྲིག་དེ་རེད། ཤེས་འདུག་ག་ང་མ། ཨོ་ཡ། བྲིས་ཚར་ཡིན་པས། ཨོ་ཡ། མ་བྲིས་ཤོག་དང་པོ་དེ། དེ་རེད། ས་བཅད་འགྲམ་ཆེན་པོ་བཞི། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་བསྐོར་དུས་སྐབས་ལ་བདེན་པ་བཞི་བཤད་འདུག་སྡུག་བསྔལ་འཕགས་པའི་བདེན་པ། ཀུན་འབྱུང་འཕགས་པའི་བདེན་པ། འགོག་པ་འཕགས་པའི་བདེན་པ། ལམ་འཕགས་པའི་བདེན་པ་ཟེར། འོ་དེ་ནང་བཞིན་གྱི་ཨ་ནི་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་སུམ་ཅུ་པའི་གི་དོན་དག་གཙོ་བོ་དེ་བཤད་ཡོང་དུས་སྐབས་དོན་ཚན་བཞིའི་སྒོ་ནས་བཤད་པ། ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ། ཕྲད་རང་དབང་ཅན། ཚིག་ཕྲད་བྱིངས་སོགས། ཞབས་ཞུའི་ཚད་བཤད་ཐོབ་ཐང་ཟེར། དོན་ཚན་བཞིའི་སྒོ་ནས་བཤད་པ། འདི་ཅིག་ཤེས་ཚར་དུས་སྐབས་ལ་དེ་ནས་སུམ་ཅུ་པའི་དོན་དག་ཤེས་ཚར། བདེན་པ་བཞི་གི་རྣམ་གཞག་ཤེས་ཚར་དུས་སྐབས་ལ་སངས་རྒྱས་ཀྱི་ཆོས་ཤེས་ཚར་རེད་བ། འོ་དེ་དང་གཅིག་པ་རེད་དེ། དེ་རེད་ཤི་ད། ཨོ་ཡ། འགྲིག་སོང་། ཨོ་ཡ། ད་དེའི་ནང་ནས་དོན་ཚན་དང་པོ་དེ་བཤད་ཡོང་གི། ད་ཁྱོད་ཚོ་དོན་ཚན་དང་པོ་དེ་ཡང་ཆ་མ་ཕོག་པ་ནས་ཕོག་དགོས་ཡ་ཡོད་མ་རེད། ཡོད་དེ་ར་དེ། འོ་དོན་ཚན་དང་པོ་དེ་བཤད་ཡོང་གི། ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ། ཨོ་ཡ། ཕྲད་ཟེར་ན་ག་རེ་ལབ་ཀྱི་ཡོད་རེད། གཞན་དབང་ཅན་ཟེར་ན་ག་རེ་ལབ་ཀྱི་ཡོད་རེད། རྣམ་དབྱེ་ཟེར་ན་ག་རེ་ལབ་ཀྱི་ཡོད། འདི་ཚོ་མ་དྲི་ས་ཡོད་ས་མ་རེད། ངས་ངག་ཐོག་ནས་འགྲེལ་བཤད་རྒྱག་དགོས། ཨོ་ཡ། དང་པོ་ཕྲད་ཟེར་ཡ་དེ། ཕྲད་ཟེར་ཡ་དེ་ག་རེ་རེད་ཟེར་ན་ཚིག་ཕྲད་ལབ་དགོས་རེད། ཚིག་ཕྲད་ལབ་ཡ་གི་དོན་དག་ག་རེ་རེད་ཟེར་ན། ཚིག་གོ་གོ་ཕན་ཚུན་ཆ་འཕྲད་པ་ཞེས་པའི་སྒྲ་ཡི་ཆ་ཤས་རེད། ཁྱེད་མི་ལས་མ་རེད། ཨོ། ཚིག་གོ་གོ་ཟེར་ན་དཔེར་ན་ད་གིན་ལབ་པ་ནང་བཞིན་རེད་བ། ཡང་འདི་འདྲའི་ལ་ཁ་བྱེད། བློ་བཟང་ཟེར་མཁན་གྱི་དང་མགོ་ཟེར་བྱེད་རེད་བ། ཚིག་གོ་གོ་གཉིས་རེད། བློ་བཟང་ཟེར་ན་ཚིག་གཅིག་བྱེད། མགོ་ཟེར་ན་ཚིག་གཅིག་བྱེད། ད་དེ་ཕན་ཚུན་ཆ་འཕྲད་དགོས་རེད་བ། ཆ་མ་འཕྲད་ན་ཚིག་རེད་ཐུབ་པ་མ་རེད། མིང་གཉིས་རེད་དེ། དེ་ཕན་ཚུན་ཆ་འཕྲད་པ་དེ་སུས་བཟོ་དགོས་རེད་ཟེར་ན། གི་ཟེར་མཁན་འདི་བཟོ་དགོས་རེད། གི་ཟེར་མཁན་འདི་དེ། བློ་བཟང་དང་མགོ་གཉིས་ཕན་ཚུན་ཆ་འཕྲད་པ་བྱས་ནས་ཚིག་གཅིག་བཟོ་བཞག་དགོས་རེད། དེ་འདྲའི་བཟོ་བ་གི་སྒྲ་ཡི་ཚ་ནི་འདི་ལ་ག་རེ་ཚིག་ཕྲད་ལ། ཚིག་གོང་འོག་གཉིས་ཆ་སྤྲད་ནས་ཕྲད་པ་བྱས་པའི་སྒྲ་ཡི་ཆ་ཤས་ཡིན་ཙང་ནས་ཚིག་ཕྲད་གོ་བ་རག་ས་རེད། འོ་འདི་དོན་དག་དེ་ཡག་པོ་ཧ་གོ། ནག་པོ་ཐོག་བྲི་དགོས་རེད། ང་ཚོ་བྲི་ཡ་མང་དྲགས་ན་བརླག་གི་ཟེར་མ། ཁྱོད་ཚོ་མར་ཕ་འདི་ག་ལ་ཏོག་ཙམ་འགོར་འགྲོ་ས་རེད། ཕ་འདི་མཇུག་པ་ཕ་འདི་ག་ཡ་བྲི་ཆོག་གི་རེད། ངག་ཐོག་ཏོག་ཙམ་ཅིག་ལ་དེ་ནས་དབྱངས་འཆར་ཕར་འགྲོ་ནས་སོ་སོའི་སྒྲ་ཉན་ས་ཡོད་རེད། འདི་ལ་མིང་ག་རེ་ལ་ཚིག་ཕྲད་ལ། ཚིག་ཕྲད། ཚིག་ཕྲད་གོ་དེ་ག་གི་རེད་ཟེར་ན། ཚིག་གོང་འོག་གཉིས་ཕན་ཚུན་ཆ་ཕྲད་པ་བྱས་པའི་སྒྲ་ཡི་ཆ་ཤས། ཞེས་སོ། འོ་དེ་རྒྱ་གར་སྐད་ཀྱི་ཐོག་ལ་ནི་པ་ཏ་ཟེར། ནི་པ་ཏ་ཡིན་ཚེ་ཚིག་ཕྲད་མ་རེད། ད་དེ་ནས་ཕར་འགྲོ་མི་དགོས་པ་བྱེད་ཞུ། དེ་ནས་དེ་གོ་བདེ་གཅིག་དེ་གོ་བདེ་དེ་བློ་ལ་འཆར་བདེ་བོ་འདུག་བ། སྨྲ་སྒོ་མཚོན་ཆ་ནང་ལ་ཡང་དེ་གོ་བདེ་ག་རེ་བཤད་ཡོད་ཟེར་ན། འདི་རང་ཉིད་སྐྱེས་བུའི་དོན་དག་ཅི་ཡང་མི་སྟེར་ཞིང་། མིང་གཉིས་ཀྱི་བར་དུ་ཞུགས་པ་ན་དོན་གཞན་ཞིག་གོ་བ་མེད་པའི་སྒྲ་ཡི་ཆ་ཤས། ག་གི་གུ་གི་ཟེར་ལབ་ན་ཁོ་རང་ལ་གོ་བ་ག་གེ་ཅིག་ཡོད་མ་རེད། ག་གི་གུ་གི་ཟེར་ན་ག་རེ་རེད་ལབ་ན། འབྲེལ་སྒྲ་རེད་ལབ་ཡ་མ་གཏོགས་དེ་མ་གཏོགས་ཁོ་ལ་དོན་དག་ག་གེ་ཅིག་སྟེར་ཡ་ཡོད་མ་རེད། ཡིན་ས་རེད་བ། ཡིན་ན་ཡང་རང་ཉིད་མིང་གཉིས་ཀྱི་བར་མཚམས་ལ་ཞུགས་ཚར་དུས་སྐབས་ལ་གོ་བ་གཞན་ཞིག་གོ་འགྲོ། བློ་བཟང་གི་མགོ་ཟེར་དུས་སྐབས་ལ་སྤྱིར་བཏང་གི་བློ་བཟང་ལ་ཡར་གོ་ཡོད་མ་རེད། སྤྱིར་བཏང་གི་མགོ་ལ་མར་གོ་ཡོད་མ་རེད། བློ་བཟང་ལ་ཡོད་པའི་མགོ་དེ་གཅིག་པོ་གོ་འགྲོ་གི་འདུག་བ། གལ་སྲིད་འདི་བྲིས་མེད་ན་བློ་བཟང་ཟེར་ན། མི་གཅིག་གི་མིང་གོ་བསྡད། མགོ་ཟེར་ན་དངོས་པོ་ཞེ་དྲག་པ་ཅིག་གོ་ནས་བསྡད་དེ། འདི་བར་མཚམས་ལ་གི་བྲིས་ཚར་དུས་སྐབས་ལ། ཨ་ནི། བློ་བཟང་གཅིག་པོ་གོ་ཡོད་མ་རེད། བློ་བཟང་གི་མགོ་ལ་མར་གོ། མགོ་དེ་ཡང་སྤྱིར་བཏང་མགོ་ལ་གོ་ཡོད་མ་རེད། བློ་བཟང་དང་འབྲེལ་བ་ཡོད་པའི་མགོ་དེ་གཅིག་པོར་གོ། ཡིན་ས་རེད་བ། དེ་ཡིན་ཙང་ནས་རང་ཉིད་སྐྱེས་བུའི་བརྗོད་བྱ་ཅི་ཡང་མི་སྟེར་ཞིང་། མིང་གཉིས་ཀྱི་བར་དུ་ཞུགས་པ་ན་དོན་གཞན་ཞིག་གོ་བར་བྱེད་པའི་སྒྲ་ཡི་ཆ་ཤས་ལ། ཨ་ནི་ཚིག་ཕྲད་ལ་གོ་རག་ས་རེད་བ། འོ་དེ་རེད། ད་ཚིག་ཕྲད་འདི་འདི་གཅིག་པོ་མ་རེད། འདི་ཚིག་ཕྲད་ནང་ལོགས་ནས་ག་རེ་ཚིག་ཕྲད། འབྲེལ་སྒྲ་གི་ཚིག་ཕྲད་རེད་བ། ད་འབྲེལ་སྒྲ་གི་ཚིག་ཕྲད་མིན་ནས་དཔེར་ན་འདི་ནི། ཨ་ནི་རང་བྲིས་ཡོད་ན། བློ་བཟང་ལ་མགོ་ཡོད། མགོ་ཡོད་པ་དེ་མིང་གཅིག་རེད། བློ་བཟང་ཡང་མིང་གཅིག་རེད། མིང་དེ་གཉིས་མཉམ་དུ་ཡར་འབྲེལ་ནས་དོན་དག་གཅིག་གོ་བར་བྱེད། མིང་གཉིས་ཀྱི་བར་དེ། འདི་བྱས་པ་དེ་ལབ་ལྡན་གྱི་ཚིག་ཕྲད་རེད། ཤེས་ས་ར། བློ་བཟང་ལ་མགོ་ཡོད། འོ་ཡ། བྱས་ཙང་དེ་འདྲའི་བྱས་ནས་མིང་གཉིས་ཀྱི་བར་དུ་སྦྱར་ཚར་དུས་སྐབས་ལ་མིང་གཉིས་ཀྱི་དོན་དག་དེ་ག་རེ་ཟེར་དགོས་རེད། ཕྱོགས་གཅིག་ལ་ཚུར་འབྲེལ་ཐུབ་པ་བྱེད་པའི་ཚིག་ཕྲད་ཡིན་ཙང་ནི་ཚིག་ཕྲད་ཡིན་ས་རེད་བ། དཔེ་འདྲ་བཞག་ནས་བཤད་ན་ཚིག་ཕྲད་ཟེར་ང་ཚོས། འོ་ཡ། ཨ་འདྲས་ལ་མི་འདྲ་ཅིག་ཡིན་ན་ཁོང་གཉིས་ཕ་མ་གཉིས་ཟེར་ཡག་གི་མིང་དེ་སུ་སྤུ་གུ་གཅིག་ལ་བརྟེན་ནས་བྱུང་དགོས་ར། སྤུ་གུ་དེ་ཕ་མ་གཉིས་ཀྱི་ཕྲད་འདྲ་པོ་ཅིག་རེད། བར་མཚམས་ལ་སྤུ་གུ་གཅིག་མེད་ན་ཁོ་ལ་ཕ་ཟེར་ཡག་གི་མིང་དེ་ཐོབ་ཐང་ཡོད་མ་རེད། མ་ཟེར་ཡག་གི་མིང་དེ་ཐོབ་ཐང་ཡོད་མ་རེད། སྤུ་གུ་དེ་མེད་ན་ཅིག་ག་རེ་ཟེར་རེད། བློ་བཟང་ཡིན་པ་ཆགས། ཅིག་སྒྲོལ་མ་ཡིན་པ་ཆགས། བློ་བཟང་བློ་བཟང་རེད། སྒྲོལ་མ་སྒྲོལ་མ་རེད། དེའི་བར་མཚམས་ལ་སྤུ་གུ་གཅིག་ཡོད་ན་ཨ་ཕ་བློ་བཟང་དང་ཨ་མ་སྒྲོལ་མ་ཟེར་ཡག་གི་ག་རེ་ཟེར་དགོས་རེད། ཐོབ་ཐང་དེ་སླེབས་ཡོང་དགོས་རེད། དེ་ཐོབ་ཐང་དེ་བཟོ་བ་དེ་སུ་གིས་ཕར་ཚུར་འབྲེལ་མཐུད་བཟོ་རེད་ཟེར་ན་སྤུ་གུ་དེ་གིས་འབྲེལ་མཐུད་བཟོ་རེད། ད་ག་ནང་བཞིན་གྱི་ང་ཚོ་ཅ་ལག་ཅིག་ཡིན་པ་ཆ་བཞག་ལྕགས་འདུག་སེ་གཉིས། ལྕགས་ལེབ་ལེབ་གཉིས། ཁ་ཁ་བཞག་འོང་དུས་སྐབས་ཁོ་གཉིས་འབྲེལ་བ་གང་ཡང་ཡོད་མ་རེད། ཚ་ལ་རྒྱག་བཞག་ན། ཁོ་གཉིས་མཉམ་དུ་ཕར་འཐེན་རེད། ཚ་ལ་རྒྱག་པ་དང་ལྕགས་གཉིས་ཕར་ཐག་ཁ་རྒྱག་ཡག་གི་དངོས་པོ་ཅིག་རེད། ད་ག་ནང་བཞིན་ལྕགས་གཉིས་ལ་གཟེར་ཁ་རྒྱག་བཞག་གཟེར་ཁ་ཟེར་ལབ་ག་རེད་འདི། ག་རེ་ལབ་ཁྱོད་ཚོ་ཕ་ཡུལ་ལ། ལྕགས་སྤྱི་གཟེར་རྒྱག་ལབ་ར། ཡི་གེ་ནི་སྤྱི་གཟེར་བྲིས། ངའི་ཕ་ཡུལ་ལ་འབུ་སྒྲིལ་ལབ་རེད། ག་རེ་ལབ་མི་ཤེས་རེད། འོ་དེ། དེ་སུ་ལྕགས་གཉིས་ཕན་ཚུན་ཐག་ཁ་བྱས་པའི་གི་དངོས་པོ་རེད། ད་ག་ནང་བཞིན་གྱི་ཤིང་གཉིས་བར་མཚམས་ལ་ཤིག་གཞུས་ནས། ཤིག་ཟེར་ན་ཤིང་ཨེ་ཡོད། འོ་ཤིག་གཞུས་ནས་ཕར་རྒྱ་ཚི་གཞུས་ནས་རྒྱ་ཤད། འོ་དེ་དང་གཅིག་བྱས། རས་འདྲ་གཅིག་ཡིན་ན་ཚེམ་པ་རྒྱག་ཡག་གི་སྐུད་པ་འདུག་བ། འོ་དེ་བྱས། ཨ་ནི། སྐད་ཆ་འདྲ་བྱས་ན་བར་མཚམས་ལ་ཚིག་ཕྲད་བྱས་འདི་ཚོ་འགྲོ་སྟངས་གཅིག་པ་རེད། རས་ཕན་ཚུན་ཐག་ཁ་རྒྱག་པ་དེ་ཚེམ་པ་རྒྱག་དགོས་རེད། ལྕགས་ཕན་ཚུན་ཐག་ཁ་རྒྱག་པ་དེ་ཚ་ལ་རྒྱག་དགོས། ཤིང་ཕན་ཚུན་ཐག་ཁ་རྒྱག་པ་དེ་ཤིང་གིས་རྒྱག་དགོས། འོ་ད་ག་ནང་བཞིན་གྱི་མིང་ཕན་ཚུན་ཐག་ཁ་རྒྱག་པ་དེ་སུས་རྒྱག་དགོས། ཚིག་ཕྲད་ཀྱིས་རྒྱག་དགོས། ཤེས་ས་རེད་བ། དེ་ཡིན་ཙང་ནས་ཚིག་ཕྲད་འདི་གལ་ཆེན་པོ་ཞེ་དྲག་རེད། ཚིག་ཕྲད་མེད་ན། ཨ་ནི་བུམ་པ་ཀ་བ་ལྷ་མི་འཇིག་རྟེན་ཟེར་མིང་དེ་ཚོ་གང་ག་ཁ་འཐོར་ཡ་འཐོར་བྱས་ནས་ལྷག་འགྲོ། ཚིག་ཕྲད་ཡོད་ཚར་དུས་སྐབས་ལ་ད་སྐད་ཆ་རིང་པོ་བཟོ་ཐུབ་རེད། ང་ད་ནངས་ཞོགས་པ་ལ་ཡར་ལངས་ནས་གད་རྒྱག་སྟེ་ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་ཡོན་ཆབ་ཕུལ་བ་ཡིན། སྐད་ཆ་རིང་པོ་ཆ་ཚང་ཅིག་བཟོ་ཡ་དེ་སུས་བཟོ་དགོས་རེད། ཚིག་ཕྲད་བརྟེན་ནས་བཟོ་དགོས་རེད། ཚིག་ཕྲད་མེད་ན་སྐད་ཆ་བཤད་ས་མེད་མཁན་ཆགས་རེད། ང་ཚོའི་ཁང་པ་འདྲ་བོ་ཅིག་བཟོ་ན་ཤིང་གི་དང་ཤིང་ཕན་ཚུན་ག་རེ་ཟེར་ཐག་ཁ་རྒྱག་ཡ་ཤིང་གཞུ་ཡ་རེད། ཨ་ནི་ཁོ་ཐག་ཁ་རྒྱག་ཡ་གི་ཅ་ལག་བརྟེན་ནས་དེ་ནི་ཤིང་གི་པོ་ཁང་པ་ཆེན་པོ་བཟོ་ཐུབ་ཀྱི་འདུག་བ། འོ་དེ་དེ་གཅིག་པ་རེད། ཤེས་ས་རེད་བ། ཕྲད་གོ་བ་དེ་རག་སོང་བས། འོ་ཕྲད་ཟེར་ན་ཚིག་ཕྲད། ད་དེའི་རྗེས་ལ་གཞན་དབང་ཅན་ཟེར་མཁན་ཅིག་འདུག་བ། གཞན་དབང་ཅན་ཟེར་མཁན་དེ་ག་རེ་རེད་ཟེར་ན། ཕྲད་ཡིན་ཚད་དེ་ཁོ་རྒྱག་ཆོག་ཆོག་ཅིག་ཡོད་མ་རེད། ལྕགས་ལ་ལྕགས་ཕར་རྒྱག་ཡག་གི་ཚ་ལ་ཡོད་རེད། ཤིང་ལ་ཤིང་ཕར་རྒྱག་ཡག་གི་ཤིང་ཡོད་རེད། རས་ལ་རས་ཕན་ཚུན་རྒྱག་ཡག་གི་ཚན་པ་ཡོད་རེད། ཁ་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 རེད་འདུག་བ། རས་ལ་ཚ་ལ་རྒྱག་ས་མི་འདུག་བ། ཨ་ནི་ལྕགས་ལ་དེ་བཟོ་ས་མི་འདུག་ཤིང་ཞུ་ས་མི་འདུག་བ། དེ་འོ་དེ་ནང་བཞིན་གྱི་ཁོ་ཡང་ཁ་ཤས་ཁ་ཤས་ཞུས་ན་ཁོ་རྒྱག་གི་ཡོད་མ་རེད་ད། འོ་དེ་ཕྱིར་དཔེར་ན་ཆ་བཞག་ན། ག་གི་གི་གི་འགྲོ་ལ་འདི་སོགས་ལ་མིང་ག་རེ་ཕྲད་གཞན་དབང་ཅན་ལ། གཞན་དབང་ཟེར་ན་གོ་བ་ལེན་གྱི་ཨེ་ཡོད། སོ་སོ་ལ་དབང་ཆ་མེད་པ། དབང་ཆ་མི་གཞན་པ་ལ་ཡོད་པ་དེ་ལ་གཞན་དབང་ཅན། མདོ་ནང་ལོགས་ལ་རང་དབང་ཐམས་ཅད་བདེ་བ་ཡིན། གཞན་དབང་ཐམས་ཅད་སྡུག་བསྔལ་ཡིན་ཟེར་རོ། འོ་ད་འདི་སོགས་སྡུག་བསྔལ་གྱི་ཚིག་ཕྲད་རེད། སོ་སོ་ལ་རང་དབང་ཡོད་མ་རེད། རྟ་ཟོག་སེམས་ཅན་ནང་བཞིན་མི་གི་སྒལ་པ་ལ་སྒ་རྒྱག་དེད་ནས་འགྲོ་ཞུས་ན་འདོད་པ་མེད་ནས་ཁོ་འགྲོ་གི་རེད། སོ་སོ་ལ་རང་དབང་ཡོད་མ་རེད་འདི་སོགས། དཔེར་ན་རྗེས་འཇུག་ང་འདྲ་ཅིག་སླེབས་ཞུས་ན། ད་འབྲེལ་སྒྲ་བྲིས་དགོས་ཀྱི་ཡོད་ན་ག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 ་བྲིས་བཞག་ན་མ་གཏོགས་གཞན་པས་འགྲོ་ཆོག་མ་རེད། ཁོ་འདས་ན་མ་འདས་ན་ཁོ་འགྲོ་ཡ་རེད། དེ་ཡིན་ས་ནི་འདི་ལ་ཕྲད་ག་རེ་ལབ་རེད། རང་དབང་ཅན་ག་ཕྲད་གཞན་དབང་ཅན་ཟེར། ལ་འདི་ཕྲད་རང་དབང་ཅན་རེད། འདི་ཕྲད་རང་དབང་ཅན་ག་རེ་ཟེར་ན། བློ་བཟང་ལ་མགོ་ཡོད། ལ་འདི་རྗེས་འཇུག་ག་རེ་ཁྱེར་ན་མ་ཁྱེར་ན་ཁྱད་པར་ཡོད་མ་རེད། རྗེས་འཇུག་ལ་བརྟེན་མི་དགོས་པའི་ཚིག་ཕྲད་དེ་ཚོ་ལ་ཕྲད་རང་དབང་ཅན་ཟེར། རྗེས་འཇུག་ལ་བརྟེན་ནས་མ་གཏོགས་བྲི་མི་ཐུབ། བྲི་ཐབས་མེད་མཁན་དེ་ཚོ་ལ་ཕྲད་གཞན་དབང་ཅན་ལ། དེ་ང་ཚོ་མང་ཆེ་བཤད་ཚར་བའི་རྗེས་ལ་དེ་ནས་ཡང་བསྐྱར་བཤད་ན་གོ་ས་རེད། ད་ལྟ་རྗེས་འཇུག་ལ་བརྟེན་མི་དེ་ཚོ་འགོ་ཚུགས་མ་རེད་བ། མང་ཆེ་བཤད་ཚར་དུས་དེ་ནས་ཡང་བསྐྱར་འདི་དེ་འདྲ་བཤད། འོ་ཡ། ད་དེའི་རྗེས་ལ་རྣམ་དབྱེ་ཟེར་གི་རེད། རྣམ་དབྱེ་གི་གོ་དོན་ཤོད། དང་པོ། རྣམ་ཟེར་ན་ཆོས་རྣམས་ཀྱི་ངོ་བོ་དང་རྣམ་པ་གཉིས་ཀྱི་ནང་ལོགས་ནས་རྣམ་པ་ཟེར། ངོ་བོ་དང་རྣམ་པ་ཟེར་ན་དཔེ་ཆ་ལྟ་མཁན་སོ་སོ་དཔེ་གསལ་པོ་ཧ་གོ་དགོས་རེད། གཟུང་རྣམ་དང་འཛིན་རྣམ་དང་དེ་ཆོས་རྣམས་ཀྱི་རྣམ་པ་དང་ངོ་བོ་ད་བཤད་ད་ཡིན་ན་མིན་ན་ཅིག་འདིར་དཔེ་ཆའི་ནང་བཤད་དུས་སྐབས་ལ་འདི་ཚོ་གཏིང་ཟབ་ཧྲ་ནས་དེ་ནས་ཕར་ཅིག་ལ་ཐོན་འགྲོ་ཡ་བཟོ་འདྲ་ཆགས། འོ་ཡ། དཔེ་ལ་ཨ་རེ་ལ་ཧ་ཆེ། ཤིང་སྡོང་ཅིག་ཡག་པོ་ཆགས་ཤག་རོ། ཤིང་སྡོང་དེ་སོག་ལེ་གི་དྲ་པང་ལེབ་མང་ཐག་ཆོད་ཟིག་ཕར་བཟོ། པང་ལེབ་དེ་ཚོ་གི་སྒོ་ཅིག་བཟོ། སྒེའུ་ཁུང་ཅིག་བཟོ། ཅོག་ཙེ་ཅིག་བཟོ། རྐུབ་བཀྱག་ཅིག་བཟོ་ན། སྒེའུ་ཁུང་། སྒོ། ཅོག་ཙེ། རྐུབ་བཀྱག་དེ་བཞི་ཀའི་གི་ངོ་བོ་དེ་ག་རེ་རེད། ཤིང་སྡོང་དེ་རེད། ཤིང་དེ་རེད། ངོ་བོ་གཅིག་པ་རེད། ཤིང་དེ་རེད། རྣམ་པ་མ་འདྲ་བ་ཆགས་ཟེར། གཅིག་སྒོ་གི་རྣམ་པ་ཆགས་རེད། གཅིག་སྒེའུ་ཁུང་གི་རྣམ་པ་ཆགས་རེད། གཅིག་རྐུབ་བཀྱག་གི་རྣམ་པ་ཆགས་རེད། གཅིག་ཅོག་ཙེ་གི་རྣམ་པ་ཆགས་རེད། ངོ་བོ་གཅིག་རྣམ་པ་འགལ་བ་རེད། སྒོ་སྒེའུ་ཁུང་མ་རེད། ཅོག་ཙེ་རྐུབ་བཀྱག་མ་རེད། རྦད་དེ་འགལ་བ་རེད། ཡིན་ན་ཡང་ངོ་བོ་གཅིག་ཤིང་གཅིག་དེ་ས་ནས་བྱུང་བ་རེད་བ། ད་ངོ་བོ་དང་རྣམ་པ་ཟེར་ན་ཧ་གོ་ས་རེད། འོ་དེ་འདྲས་འདིའི་ངོ་བོ་དང་རྣམ་པ་གཉིས་ཀྱི་ནང་ནས་རྣམ་པའི་ཐོག་ནས་དབྱེ་བ་ཕྱེ་བ། ད་ལྟ་སྒོ་ཟེར་མཁན་དང་སྒེའུ་ཁུང་ཟེར་མཁན་དང་རྐུབ་བཀྱག་ཟེར་མཁན་དང་ཅོག་ཙེ་ཟེར་མཁན་ཞིག་དེ་ག་རེའི་ཐོག་ནས་དབྱེ་བ་ཕྱེ། རྣམ་པའི་ཐོག་ནས་དབྱེ་བ་ཕྱེ། རྣམ་པ་མི་འདྲ་བ་ཅིག་བལྟས་ཚར། ངོ་བོ་ཤིང་སྡོང་དེ་གཅིག་པ་རེད་བ། འོ་ཡ། རྣམ་ཟེར་ཡག་གི་གོ་བ་དེ་དེ་འདྲས་ཞིག་རེད། སྤྱིར་བཏང་གི་རྣམ་བཤད་ཀྱི་ཡོད། རྣམ་དབྱེ་བརྒྱད་ཀྱི་དོན་དག་དང་། རྣམ་དབྱེ་ཟེར་ན་དེ་དབྱེ་བ་ཕྱེ་སྟངས་དེ་རེད། འོ་ཡ། དེ་འདྲས་བྱས་ནས་ད། སྐབས་འདི་གི་རྣམ་དབྱེ་བཤད་དུས་སྐབས་ལ་ག་རེ། སྒྲ་གི་རྣམ་དབྱེ་དེ་རེད། འོ་ཡ། དེ་ནས་ཕྱི་ནང་ག་རེ་ཟེར་དགོས་རེད། ཕྱི་ནང་གི་རྣམ་པ་དབྱེ་བ་འབྱེད་པར་བྱེད་པའི་སྒྲ་ཡི་ཆ་ཤས། ཕྱི་ནང་གི་ངོ་བོ་དང་རྣམ་པ་གཉིས་ཀྱི་ནང་ལོགས་ནས་རྣམ་པའི་དབྱེ་བ་འབྱེད་པར་བྱེད་པའི་སྒྲ་ཡི་ཆ་ཤས་གཅིག་ལ་རྣམ་དབྱེ་ལབ། དེ་ལ་དབྱེ་ན་བརྒྱད་ཡོད་རེད། རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ། རྣམ་དབྱེ་གཉིས་པ་ལས་སུ་བྱ་བ། རྣམ་དབྱེ་གསུམ་པ་བྱེད་སྒྲ། རྣམ་དབྱེ་བཞི་པ་དགོས་ཆེད། རྣམ་དབྱེ་ལྔ་པ་འབྱུང་ཁུངས། རྣམ་དབྱེ་དྲུག་པ་འབྲེལ་སྒྲ། རྣམ་དབྱེ་བདུན་པ་རྟེན་གནས། རྣམ་དབྱེ་བརྒྱད་པ་འབོད་སྒྲ། རྣམ་དབྱེ་བརྒྱད་ཟེར་ན་ཀོ་གཉིས་ཏེ། འོ་ཡ། རྣམ་དབྱེ་བརྒྱད་དེ་ཚོ་བློ་ལ་ངེས་པ་བྱེད། མར་བྲིས་ཐུབ་བྱེད། ང་ཚོ་འདིར་བྲིས་ན་འདི་མང་པོ་ཆགས་འགྲོ་གི་འདུག་བ། རྣམ་དབྱེ་བརྒྱད་ཡོད་རེད། འོ་བྱས་ཙང་ས་བཅད་འདི་གི་ནང་ལ་ག་རེ་བཤད་ཡོད་རེད་ཟེར་ན། རྣམ་དབྱེ་བརྒྱད་བཤད། རྣམ་དབྱེ་བརྒྱད་དང་བཅས་པ་ཟེར་ནས་རྣམ་དབྱེ་བརྒྱད་ལས་མ་ཚད་པ་དེའི་སྒང་ལ་ཡང་ད་དུང་ཨ་ནི་འབྱེད་སྡུད་བྱས། ལྷག་བཅས་བྱས། འབྱེད་སྡུད་གསུམ་དེ་བཤད་ཡོད་རེད། ལྷག་བཅས། འབྱེད་སྡུད། འབྱེད་སྡུད་དེ་སོགས་དེ་ཤོད་དེ་བཅས་པ་ཟེར་མཁན་དེ་ཡིན་ས་རེད་བ། འོ་འདི་གི་ད་ས་བཅད་ཀྱི་གོ་དོན་འདྲ་བ་དེ་ དེ་རེད། ད་འདི་ནང་ལོགས་ལ་བཤད་ཡ་ག་རེ་བཤད་ཡོད་རེད་ཟེར་ན། འདིའི་ནང་ལ་བཤད་པ་རེ་རེ་ས་བཅད་བརྒྱད་བཤད་ཡོད་རེད། འོ་དོན་ཚན་བརྒྱད་བཤད་འདི་ནང་ལོགས་ལྷག་བསྡུ་བྱས། ལག་ལྡན་བྱས། དབྱིག་ལྡན་བྱས། རྒྱས་བསྡུས་བྱས། ལྷག་བཅས་བྱས། འབྱེད་སྡུད་བྱས། འབྱུང་ཁུངས་བྱས། འབྲེལ་སྒྲ་བྱས། འོ་འདི་ནང་ལོགས་ལ་དོན་ཚན་བརྒྱད་བཤད། དོན་ཚན་བརྒྱད་དེ་གལ་ཆེ་ཤོས་གཅིག་རེད། གསོལ་རས་གནང་འདྲ་ཆ་བཞག་ན་ད་གིན་སྔོན་མ་གི་དབྱེ་བ་བཞི་དེ་བདེན་པ་བཞི་གི་བཟོ་འདྲ་གཅིག་རེད། ད་ས་བཅད་དང་པོའི་ནང་དབྱེ་བ་བརྒྱད་དེ་འཕགས་ལམ་ཡན་ལག་བརྒྱད་གི་བཟོ་འདྲ་གཅིག་རེད་འདི། གལ་ཆེ་རུ། འདི་བརྒྱད་ཤེས་ཚར་དུས་ད་ལས་དེ་ནས་སུམ་ཅུ་པ་ད་ཕལ་ཆེར་ཤེས་ཚར། གནད་འགག་ཆེ་ཆེ་ཚད་ཤེས་ཚར། དྲི་ས་མེད། ཨ་ཡ་མ་ལྷེ་ལྷེ་ཟེར་བྲིས་ཤོག་དེ་ནས་འདི་བློ་ལ་ཕར་ཟིན། ལྷག་བསྡུ་ལག་ལྡན་དབྱིག་ལྡན་རྒྱས་བསྡུས་དང་ལྷག་བཅས་འབྱེད་སྡུད་འབྱུང་ཁུངས་འབྲེལ་སྒྲ་བརྒྱད། གཞན་དབང་ཅན་གྱི་ཚིག་ཕྲད་བརྒྱད་ཡིན་ནོ་ཟེར་ནས་ཕར་དེ་སྒྲ་མར་ཉན་ནས་མར་ཕབ། ད་ལྟ་ངས་ཀྱི་སྡོམ་ཚིག་བཟོ་རྒྱུ་དེ་སྒྲ་མར་ཕབ་བློ་ལ་ཕར་ཟིན་ཏེ། ལྷག་བསྡུ་ལག་ལྡན་དབྱིག་ལྡན་རྒྱས་བསྡུས་དང་ལྷག་བཅས་འབྱེད་སྡུད་འབྱུང་ཁུངས་འབྲེལ་སྒྲ་བརྒྱད། གཞན་དབང་ཅན་གྱི་ཚིག་ཕྲད་རྣམས་བརྒྱད་ཡིན་ནོ་ཟེར་ཁ་ཅིག་འདི་སོ་ཡིན། དེ་ཚར་ཡིན། འོ་ཡ་ད་དེ་རྗེས་ན་ད་རེས་བཤད་ཡ་དེ་འདི་ཞུ་གི། ལྷག་བསྡུ་དེ་ཞུ་ཡོང་གི། འོ་ཡ། ད་སུམ་ཅུ་པ་གི་གཞུང་དངོས་གནས་འདྲ་པོ་དེ་སླེབས་ཡོང་གི་རེད། ད་ཁ་ཚོ་སྔས་མ་བཤད་ཡ་དེ་ཚོ་ཡི་གེའི་སྐོར་བཤད་གི་རེད་བ། ད་ཚིག་ཕྲད་དངོས་གནས་སྐོར་ཟེར་ད་འདི་ནས་འགོ་ཚུགས། ལྷག་བསྡུ་ཟེར་ནས་འགོ་ཚུགས། འོ་ཡ། དང་པོ་འདི་ལ་དོན་ཚན་བཞི་སྒོ་ནས་བཤད། ལྷག་བསྡུ་བཤད་པ་ལ་གོ་དོན་བྱས། དབྱེ་བ་བྱས། སྒྲ་ཡི་སྦྱོར་ཚུལ་བྱས། དོན་གྱི་སྦྱོར་ཚུལ་བྱས། དོན་ཚན་བཞི་སྒོ་ནས་བཤད། ད་གཟབ་གཟབ་བྱས་ནས་ཉན་ཞུ་བ། དང་པོ་གོ་དོན་དེ་ཞུ་གི། ལྷག་བསྡུ་གི་གོ་དོན། དང་པོ་རྩ་བ་དེ་ངེས་བཟོ་དགོས། རྩ་བ་འདི་ནི་མ་བྲི་ས་ཡོད་ས་མ་རེད། ལེགས་བཤད་ལྗོན་དབང་ཁྱོད་ཚོ་བློ་ལ་ཟིན་ཚར་རོ། འོ་ཡ། ལེགས་བཤད་ལྗོན་དབང་ནང་ལོགས་ལ་གོ་སྔོན་དོན་ནོག་བུ་མོ་འོ། རོ་ལོ་སོ་ཏོ་ལྷག་བསྡུ་སྟེ། རྫོགས་ཚིག་ཟླ་བསྡུ་གཅིག་བརྗོད་བྱ། གྲོགས་ཡས་སྟོབས་དང་ཐ་མའི་འོ། གཞན་ལ་མི་མཐུན་རྗེས་མཐུན་སྦྱར་ཟེར་གྱི་ཅིག་འདུག་འོ་དེའི་དོན་དག་དེ་བཤད་དགོས། འོ་ཡ་དེ་ནང་ལོགས་ལ་དེ་ནི་གྲོགས་ཡས་སྟོབས་དང་ག་རེ་བ། གོ་སྔོན་དོན་ནོག་བུ་མོ་འོ། རོ་ལོ་སོ་ཏོ་ལྷག་བསྡུ་སྟེ་ཟེར་བ། དེ་ཚོ་ལ་མིང་དང་པོ་ཚིག་གི་འགྲེལ་ཟེར་རྒྱག་ཤོག་གོ་སྔོན་དོན་ནོག་བུ་མོ་འོ། རོ་ལོ་སོ་ཏོ་ཅི་གཅིག་པོ་དེ་ལ་མིང་ག་རེ་བཏགས་ཀྱི་ཡོད་རེད་ཟེར་ན། ལྷག་ ལྷ་བདུད་ཟེར་ནས་མིང་བཏགས་ཡོད་རེད། མིང་གི་རྣམ་གྲངས་གཞན་དག་ག་རེ་བཏགས་ཡོད་རེད་ཟེར་ན། རྫོགས་ཚིག་ཡིན་ལབ་ཀྱི་ཡོད་རེད་ལ། ཟླ་བདུད་ཡིན་ལབ་ཀྱི་ཡོད་རེད། ཡིན་ཟེར་བ་དེ། ཨ་ནི་དེ་ཚོ་སྒྲ་གི་འཇུག་སྟངས་ག་འདྲ་འཇུག་གི་རེད་ཟེར་ན། རྗེས་འཇུག་ག་གི་གི་མཐའ་ལ་ཨ་ནི་ལྷ་བདུད་སྒྲ་ག་རེ་འཇུག་གི་རེད་ཟེར་ན། ད་དྲག་མཐའ་ལ་ཏ་ན་རོ་ཏོ། འདི་སྐད་ཅེས་བཀའ་སྩལ་ཏོ་ཟེར་བ་ལྟ་བུ་ད་དྲག་མཐའ་ལ་ཏོ་བྲིས་དགོས་རེད། དེ་ནས་རྗེས་འཇུག་མེད་ས་གི་མཐའ་ལ་ཁ་འོ་སྣ་འོ་ཟེར་བ་ལྟ་བུ་འོ་བྲིས་དགོས་རེད། གཞན་རྣམས་རང་རང་སོ་སོ་གི་མིང་མཐའ་ལ་བཞག་ནས་རྟག་གོ། བཟང་ངོ་། འཐད་དོ། ཡིན་ནོ་ཟེར་བ་ལྟ་བུ་སྦྱར་དགོས་ཀྱི་ཡོད་རེད། ཤེས་ཚར་བ། འོ་དེ་རྩ་བའི་གི་ཚིག་འགྲེལ་དེ་ཞུས་ཚར་བ་ཡིན། ད་ཞིབ་ཚགས་པོ་བྱས་ནས་བཤད་ན། དང་པོ་ལྷ་བདུད་བཤད་པའི་སྐབས་ལ་ལྷ་བདུད་ཀྱི་གོ་དོན་དེ་ཞུ། ལྷ་བདུད་ཟེར་ན་དོན་དག་ག་རེ་རེད་ཟེར། འོ་ཡ། ད་དེ་ཚོ་ཏོག་ཙམ་ཞིབ་ཚགས་ཚགས་བྱས་ནས་བཤད་ཤོག་ང་ཚོ་འདི་དྲ་ཐོག་ལྟ་མཁན་དེ་ཚོ་ལ་ཏོག་ཙམ་ཕན་ཐོགས་ཀྱི་ཨ། ད་རེད་མི་འདུག་ད་སྐད་མང་པོ་ཞིག་འཛིན་ཡོང་གི་མ་རེད་ངས་འདི། ཨོ་ཡ། འདི་ག་རྒྱན་དུ། དེ་ལྟ་ལེགས་འདུག་མི་འདུག་ལྟ། ག་རེ་རྗེས་སུ་དེ་འདི། ཨོ་ད་འགྲོ་འགྲོ། ཨོ་ན་ནོ་ཞེས་དེ་རྗེས་སུ་ད་དེ་འདི་བུ་གི་དྲ་ཐོག་ཡིན་ངེས་སུ་ཡང་ག་ཚོད་གོ་མེད་ཞོག་ཨོ་ཡ། ལྷ་བདུད་ཟེར་མཁན་དེ་དོན་དག་ག་རེ་རེད། ལྷ་ཡང་བསྡུ་བའི་ཚིག་ཕྲད་ཟེར། ལྷ་ཡང་བསྡུ་བའི་ཚིག་ཕྲད། ལྷ་ཡང་བསྡུ་བའི་ཚིག་ཕྲད་ཀྱི་དོན་དག་ག་རེ་རེད་ཟེར་ན། དཔེ་ཆ་མི་ལྟ་མཁན་ཚོ་ཞེ་དྲག་ཧ་གོ་ཐུབ་ཀྱི་མ་རེད། དཔེ་ཆ་ལྟ་མཁན་ཚོ་གི་འདི་ཏོག་ཙམ་ཧ་གོ་ཐུབ་ཀྱི་རེད། ཨ་འདྲའི་ལ་ཁ་བྱས། བུམ་པ་ཟེར་ཁ་བྱས་རེད་བ། ད་འདི་རྗེས་ལ་དེ་ནས་འདི་བྲིས་དགོས་བ། ད་དང་པོ་ཡ་ད་ཨ། བུམ་པའོ། དེ། འདིའི་མགོ་དེ་ལྷ་ཡང་བསྡུ་བའི་ཚིག་ཕྲད་ལྷ་བདུད་རེད། ཤེས་ཚར་བ་དེ། གོ་ངོ་དོ་ནོ་བུ་མོ་འོ་རོ་ལོ་སོ་ཏོ་ལྷ་ཐ་དེ་ཟེར་ར་འདི་ལྷ་བདུད་ཀྱི་ཚིག་ཕྲད། ལྷ་བདུད་ཟེར་དུས་སྐབས་གོ་ཁ་པོ་འདྲ་དོན་དག་ག་རེ་ཧ་གོ་ཐུབ་མི་འདུག་ང་རང་སྔོན་མ་སུམ་རྟགས་སྦྱོང་དུས་སྐབས་ལ་དཔེ་ཆ་ཁྲིད་ཐུབ་བར་གོ་བདེ་ཀློག་ཐུབ་ཡོད་ལ་ཁྲིད་ཐུབ། སེམས་པའི་ནང་ལོགས་ལྷ་བདུད་ཀྱི་གོ་བ་དེ་ཁྱེད་ནས་ཧ་གོ་ཡོད་མ་རེད། ཨ་ནི་ང་ཚོ་ཉ་ཤི་ཁྱེད་ར་གེ་སར་གྱི་སྤུན་ཀྱག་འགྲོ་དགོས་ས་རེད། ངའི་ཕ་ཡུལ་དེ་སི་ཕང་གི་དགེ་རྒན་རྡོ་རྗེ་ཟེར་མཁན་ཅིག་ཁོང་ལ་ངས་དྲིས། ལྷ་བདུད་ཟེར་ན་དེ་དག་ག་རེ། ལྷ་ཡང་བསྡུ་བའི་ཚིག་ཕྲད་རེད་བ་ས། དེ་དུས་ང་ལ་བློ་ལ་འདུག་དེ་ལྷ་ཡང་བསྡུ་རུ་བསྡུ་དུས་ཁྱེད་ནས་ཧ་གོ་དགོས་མ། དེ་ནས་རྗེས་མ་ཁོང་སོང་འདི་ག་ལ་ལྷ་བདུད་ཟེར་ན། སྡིགས་ར་བཏང་མཁན་དང་ཚད་མ་རིག་པ་ཤེས་མཁན་ཁྱེད་ན་ལས་སླ་པོ་ཞེ་དྲག་རེད། བུམ་པ་ཞེས་བརྗོད་པའི་སྒྲ་དེ་བསྡུ་བའི་སྒྲ་རེད། བུམ་པ་ཞེས་བརྗོད་པའི་སྒྲ་དེ་ཆོས་ཅན། བསྡུ་བའི་སྒྲ་ཡིན་ཏེ། བུམ་པ་ཡི་རྣམ་པ་བཅད་ནས་བུམ་པ་ཁོ་ན་གོ་བར་བྱེད་པའི་སྒྲ་ཡི་ཉེར་བཞག་ཡིན་པའི་ཕྱིར། མཚན་ཉིད་དཔེ་ཆ་ལྟ་མཁན་ཚོ་ལ་གོ་བདེ་པོ་རེད། བུམ་པ་ཞེས་བརྗོད་པའི་སྒྲ་ལ་བརྟེན་ནས་ང་ཚོས་ག་རེ་གོ་གི་འདུག་བུམ་པ་གོ་གི་འདུག་བ། བུམ་པ་མ་ཡིན་པ་གོ་གི་མི་འདུག་བ། དེ་བུམ་པ་ག་རེ་བྱས་ནས་གོ་རེད་ཟེར་ན། བུམ་པ་ཞེས་བརྗོད་པའི་སྒྲ་དེ་སེལ་འཇུག་དང་སྒྲིག་འཇུག་གཉིས་ཀྱི་ནང་ལོགས་ནས་སེལ་འཇུག་གི་སྒྲ་རེད། རང་མ་ཡིན་པ་རྣམ་པ་བཅད་ནས་རང་ཁོ་ན་གོ་བར་བྱེད་པའི་སྒྲ་ཡི་ཉེར་བཞག་རེད། སེལ་འཇུག་སྒྲིག་འཇུག་མཚན་ཉིད་བཞག་ཀྱི་ཨེ་ཡོད། ཁྱོད་ཚོ་མཚན་ཉིད་བཞག་དེ་ག་གི་ངས་དེ་ཚོ་ཡོངས་འཛིན་འདི་ར་ར་དེ་ཕ་ཡུལ་ནས་ལྟ་ཡ་དེ་གཅིག་པོ་ལ། རང་ཡུལ་ལ་ཆ་ཤས་སུ་ཤེས་ནས་འཇུག་པ་དང་རང་ཡུལ་ལ་ཆ་ཤས་སུ་མ་ཤེས་ནས་འཇུག་པ་ཟེར་ལབ་ཀྱི་ཡོད། འོ་བྱས་ཙང་བུམ་པ་ཞེས་བརྗོད་པའི་སྒྲ་དེ་གིས་རང་ཡུལ་ལ་ཆ་ཤས་སུ་ཤེས་ནས་འཇུག་པ། བུམ་པ་མ་ཡིན་པ་རྣམ་པ་ཕར་བཅད། བུམ་པའི་ཆ་ཤས་གཅིག་པོ་ཚུར་ཁྱེར་བྱས་ནས་སླེབས་ཀྱི་ཡོད་པ་ཡིན་ཙང་ནི་ཨ་མཆོག་ནས་གོ་འོང་དུས་བུམ་པ་ཁོ་ན་གོ་གི་ཡོད་རེད་མ་གཏོགས་བུམ་པ་ལས་གཞན་པ་གོ་གི་ཡོད་མ་རེད། དེ་ཡིན་ཙང་ནི་བུམ་པ་ཞེས་བརྗོད་པའི་སྒྲ་དེ་སེལ་འཇུག་གི་སྒྲ་རེད། སེལ་འཇུག་གི་སྒྲ་ཡིན་ཙང་ནི་བུམ་པ་མ་ཡིན་པ་རྣམ་པ་བཅད་འགྲོ་བ་རེད། བུམ་པ་མ་ཡིན་པ་རྣམ་པ་བཅད་ནས་བུམ་པ་ཁོ་ན་བསྡུ་བསྡད་པ་རེད། དེ་འདྲ་ཡིན་ཙང་ནི་བུམ་པ་ཞེས་བརྗོད་པའི་སྒྲ་ཁོ་རང་བསྡུ་བའི་སྒྲ་རེད། དེ་མགོ་ཚ་སོ་རེད། འོ་ཡ། བུམ་པ་ཞེས་བརྗོད་པའི་སྒྲ་ཁོ་རང་བསྡུ་བའི་སྒྲ་ཡིན་པ་ལ་འ་ན་རོ་འོ་དེ་གི་སླར་ཡང་གཅིག་བསྡུ་བ་ཡིན་ཙང་ནི་སླར་བསྡུ། ད་གསལ་པོ་ཆགས་སོ་ཡ། བུམ་པ་ཞེས་བརྗོད་པའི་སྒྲ་དེ་བསྡུ་བ་ཡིན་པ་གང་ཞིག་ལ། འོ་དེ་སྦྱར་འོང་དུས་སླར་ཡང་གཅིག་བསྡུ་སོང་བ་ཡིན་ཙང་ནི་སླར་བསྡུ། ད་གསལ་པོ་ཆགས་སོ་ཡ། འོ་ལ་དེ་གོ་བ་དེ་རེད། དེ་གི་མཚན་ཉིད་རིག་པ་ཤེས་མཁན་ཅིག་ནི་ཏག་ཏག་ར་འཕྲོད་པ་མ་ཟད་གཏིང་ཟབ་པོ་ར་འཕྲོད་པ་རེད། མཚན་ཉིད་རིག་པ་མི་ཤེས་མཁན་ཅིག་ནི་འདི་བློ་ལ་སེམས་ཤར་ནི་འདྲི་དོན་དག་དེ་ལས་ལ་བ་གོ་མ་རེད། ད་ཤེས་ཚར་བ། བྱས་ན་སླར་བསྡུ་ཟེར་ཡག་གི་མིང་དེ་སུས་བཏགས་པ་རེད། ག་དུས་བཏགས་པ་རེད། གོ་ངོ་དོ་ནོ་བུ་མོ་རོ་ལོ་སོ་ཏོ་ལ་སླར་བསྡུ་ཟེར་ནས་མིང་བཏགས་པ་རེད་བ། འོ་དེ་མིང་དེ་སུས་བཏགས་པ་རེད། ག་དུས་བཏགས་པ་རེད། དཔེར་ན་ང་ཚོ་གི་གྲྭ་ཚང་ལ་ག་རེ་མེད། བློ་གསལ་གླིང་གི་མིང་བཏགས་པ་རེད། སུས་བཏགས་པ་རེད། ག་དུས་བཏགས་པ་རེད་ཟེར་ན། ཨ་ནི་དུས་རབས་14པའི་གི་ནང་ལོགས་ལ་བཏགས་པ་རེད། ད་དུས་རབས་14པའི་ནང་ལོགས་ལ་སུས་བཏགས་པ་རེད་ཟེར་ལབ། དེ་ནི་བློ་གསལ་གླིང་མཁན་པོ་དང་པོ་མཁན་ཆེན་ལེགས་ལྡན་པས་བཏགས་རེད་ལབ་གི་ཡོད་རེད། འོ་དེ་ནང་བཞིན་བྱས་བྱས་ནས་ད་སླར་བསྡུ་ཟེར་གི་མིང་དེ་སུ་ལ་བཏགས་པ་རེད། གོ་ངོ་དོ་ནོ་བུ་མོ་འོ་རོ་ལོ་སོ་ཏོ་གི་སྒྲ་དེ་གཅིག་ཡོད་རེད། དེ་ལ་སླར་བསྡུ་ཟེར་ནས་མིང་བཏགས་པ་རེད། དེ་སུས་བཏགས་པ་རེད་ཟེར་ན། ད་ལྟ་ང་ཚོ་དཔེ་ཆ་ནང་ཡོད་པ་གཞིར་བཟུང་བྱས་ན་ཐེམ་པ་གསུམ་པ་གྲས་ཀྱིས་བཏགས་པ་རེད། དུས་རབས་ག་དུས་བཏགས་པ་རེད། དུས་རབས་བདུན་པའི་ནང་བཏགས་པ་རེད། གཞུང་ག་གི་ནང་བཏགས་ཡོད་རེད། སུམ་ཅུ་པའི་རྩ་བའི་ནང་བཏགས་ཡོད་རེད། ཡིན་ས་རེད་བ་དེ། འོ་དེ་ལྷག་སྡུད་གོ་བདེ་དེ་ཞུས་ཚར་བ་ཡིན། ད་གཉིས་པ་དེ་ལྷག་སྡུད་དེ་སུ་དེ་གཅིག་རེད་ཟེར་ན་ཟླ་སྡུད་དང་རྫོགས་ཚིག་དེ་གཅིག་རེད་ཟེར་ར། རྫོགས་ཚིག་ཟླ་སྡུད་གཅིག་ཀྱང་བཞག་བློ་ལ་བཟུང་ཡོད་ར། དེ་ལ་རྫོགས་ཚིག་ཟེར་ནས་ལ་མིང་བཏགས་ཀྱི་རེད། ཟླ་སྡུད་ཟེར་ནས་མིང་བཏགས་ཀྱི་རེད་ལ། བྱས་ན་རྫོགས་ཚིག་ཟེར་ཡག་གི་དོན་དག་དེ་ག་རེ་རེད། སྤྱིར་བཏང་དོན་དག་གཅིག་པ་རེད་བ། དེ་ཡིན་ན་ཚིག་གི་འབྲེལ་མ་འདྲ་བ། རྫོགས་ཚིག་གི་དོན་དག་ག་རེ་རེད་ཟེར་ན། དེ་དེ་རེ་ཞིག་རྫོགས་པ་བསྟན་པའི་ཚིག་ཡིན་ཙང་ནི་རྫོགས་ཚིག་ཟེར། བློ་ལ་ངེས་པ་བྱས་ཏེ། དྲི་ས་ཡོད་ས་མ་རེད། དེ་དེ་རེ་ཞིག་རྫོགས་པ་བསྟན་པའི་ཚིག་ཡིན་ཙང་ནི་རྫོགས་ཚིག་དེ་དེ་རེ་ཞིག་རྫོགས་པ་ཟེར་ན་ག་རེ་རེད། མིག་གོ། རྣ་བའོ། སྣའོ། ལྕེའོ། མིག་ཤེས་ཀྱི་གཟུང་བྱའོ་ཟེར་བ་དང་། དོན་དག་ཆ་ཚང་རྫོགས་དགོས་མ་རེད། མངོན་པར་རྟོགས་པའི་རྒྱན་ཅེས་བྱ་བ་རྫོགས་སོ་ཟེར་ཡག་གི་ཆེན་པོ་དེ་འདྲ་རྫོགས་དགོས་མ་རེད། གནས་སྐབས་འཕྲལ་སེལ་ཆུང་ཤོས་རྫོགས་འགྲོ་ཡ་དེ་སོགས་ལ་རྫོགས་ཚིག་བྲི་ཆོག་གོ། ཡིན་ས་རེད་བ། དེ་དེ་རེ་ཞིག་རྫོགས་པ་བསྟན་པའི་ཚིག་ཡིན་ཙང་ནི་རྫོགས་ཚིག་བྱས་ན། རྫོགས་ཚིག་ཟེར་ཡག་གི་ཐ་སྙད་དེ་ཐེངས་དང་པོ་སུས་གཟིགས་པ་རེད། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་གཟིགས་པ་རེད། དུས་རབས་ག་དུས་གཟིགས་པ་རེད། དུས་རབས་11པའི་ནང་ལོགས་གཟིགས་པ་རེད། གཞུང་གང་ཡིན་ནང་བྲིས་ཡོད་རེད། དོན་ཡོད་ཉེན་ཁ་བསྡུས་པ་ནང་བྲིས་ཡོད་རེད། འོ་དེ་ཚོ་ཧ་གོ་བ་བྱེད། དེ་ཚོ་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་བཅས་པ་ཧ་གོ་བ་བཟོ། འོ་ཡ། ད་དེ་གཅིག་ལ་ག་རེ་རེད། རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ་ཟེར། ཁྱོད་བློ་ལ་ཨེ་ཡོད་དེ་ཚོ། བློ་ལ་ཟིན་ཡོད་ར་གོ། འོ་ཡ། བློ་ལ་ཡོད་དགོས་པ་ར་མ་རྩ་བ་མེད་ན་ཡག་ག་ཤེས་ས་ཡོད་མ་རེད། འོ་ཡ། ད་གསུམ་པ་དེ་ག་རེ་རེད། ཟླ་སྡུད་ཟེར་ཡག་གི་མིང་དེ་རེད། ཟླ་སྡུད་ཟེར་ཡག་གི་དོན་དག་ག་རེ་རེད། གོ་བ་ག་རེ་རེད་ཟེར། རང་གི་ཚིག་ཟླ་བ་ཕྱི་མ་མི་འགྱུར་བའམ་སྡུད་པ་བྱེད་པས་ན་ཟླ་སྡུད་ཟེར། ཟླ་ཟེར་ཡ་དེ་ཚིག་ཟླ་ཕྱི་མ། ཚིག་ཟླ་ཕྱི་མ་ཟེར་ན་ཚིག་གྲོགས་ཕྱི་མ། ཟླ་བོ་ཟེར་ན་གྲོགས་པོའི་དོན་རེད། ཤེས་ས་རེད་བ། ངའི་ཟླ་བོ་ཟེར། ངའི་གྲོགས་པོ་ཟེར། ཤེས་ས་རེད་བ། འོ་ཡ། ཟླ་སྡུད་ཟེར་ན་ཚིག་ཟླ་བོ་ཕྱི་མ་མི་འགྱུར་བའམ་སྡུད་པ་བྱེད་པ། དཔེ་ཆ་བཞག་ན་འདི་ཟླ་སྡུད་ཀྱི་སྒྲ་རེད་བ། ཟླ་སྡུད་ཡིན་དུས་ག་རེ། བུམ་པ་ཞེས་བརྗོད་པའི་སྒྲ་དེ་གི་ཚིག་ཕྱི་མ་ལ། དཔེར་ན་བུམ་པའི་རྗེས་ལ་བུམ་པའི་མཆུ་ཟེར་བ་ལྟ་བུ་ཡོང་ཆོག་ཆོག་རེད་བ། བུམ་པ་ཞེས་བརྗོད་པའི་མིང་དེ་གི་ཚིག་གྲོགས་ཕྱི་མ། ཚིག་ཟླ་ཕྱི་མ་བུམ་པའི་མཆུ་ཟེར་བ་ལྟ་བུ་ཡོང་ཆོག་ཆོག་ཡིན་པ་ལ། གལ་སྲིད་འོ་འདི་རྒྱག་ཞུས་ན་རང་གི་ཚིག་གྲོགས་ཕྱི་མ་ཚིག་ཟླ་ཕྱི་མ་མཆུ་ཟེར་བ་འདི་མི་འགྱུར་བ་བྱས། རང་ཉིད་གཅིག་པོ་ཡར་སྡུད་འགྲོ་བ་ཡིན་ཙང་ནི་ཟླ་སྡུད། བུམ་པའི་རྗེས་ལ་འོ་རྒྱག་ཚར་དུས་སྐར་མཆུ་བྲི་ས་རག་གོ་མ་རེད། བུམ་པའི་ཚིག་གྲོགས་ཕྱི་མ་བྲི་ས་རག་གོ་མ་རེད། བཀག་ཚར་རེད། ཤེས་སོང་ཡ། མགོ་ཚོས་སོང་བ་དེ། དེ་འདྲ་ཡིན་ཙང་ནི་ཟླ་སྡུད་ཟེར། ང་རང་སྔོན་མ་སྦྱོང་དུས་སྐབས་ལ་ཟླ་སྡུད་ཟེར་མཁན་དེ་རྙོག་དྲ་ཚ་ནས་ཁྱོན་ནས་གོ་བ་ལེན་ཐུབ་མཁན་ཅིག་མེད། འོ་དེ་རེད། ད་བྱས་ན་ཟླ་སྡུད་ཟེར་ཡག་གི་ཐ་སྙད་འདི་སུས་བཞག་པ་རེད། ག་དུས་བཞག་པ་རེད། གཞུང་ག་བ་བཞག་ཡོད་རེད། ཟླ་སྡུད་ཟེར་ཡག་གི་ཚིག་ཐེངས་དང་པོ་བཟོ་མཁན་དེ། མིང་དེ་དང་པོ་བཟོ་མཁན་སུ་རེད་ཟེར་ན། པཎྜི་ཏ་སྨྲི་ཏི་ཛྙཱ་ན་ཤྲཱི་རེད། སྨྲི་ཏི་ཛྙཱ་ན་ཤྲཱི་ཟེར་ན་གོ་མྱོང་། ཡེ་སྲིད་འདི་མདོ་རྒྱན་བཞག་པའི་འགྲེལ་པ་12། མ་བཞག་པའི་འགྲེལ་པ་གི་དེ་ཚོ། ཐ་སྙད་དེ་ཚོ་ལྟ་ཚར་བ། མདོ་རྒྱན་བཞག་པའི་འགྲེལ་པ་12ཀྱི་ནང་ལོགས་ནས་སྨྲི་ཏིས་མཛད་པའི་ཡེ་སྲིད་དོན་གཞན་མཐུན་པ་བསྟན་པ་ཟེར་ན། བློར་ཟིན་ཚར་མ་རེད་པས། འོ་དེ་ནི་སྨྲི་ཏི་ཟེར་མཁན་ཅིག་འདུག་ཨ། འོ་དེ་སྨྲི་ཏི་ཛྙཱ་ན་ཤྲཱི། བོད་སྐད་ཐོག་ལ་དྲན་པའི་ཡེ་ཤེས་ཟེར། འོ་དེ་སོགས་གོ། རྒྱ་གར་པཎྜི་ཏ་སྐད་གྲགས་ཆེན་པོ་ཞེ་དྲག་རེད། ཨ་ནི་ཁོང་གི་ལོ་རྒྱུས་རྣམ་ཐར་ནང་བཤད་སྲོལ་བྱས་ན་རྒྱ་གར་ཡུལ་དབུས་ཀྱི་རྒྱལ་པོ་དྷརྨ་རཱ་ཛའི་གི་བུ་རེད། མི་གཙང་དེ་ནས་སྟོང་ཕྲག་30ཙམ་ཡོད་མཁན་གྱི། འོ་དེ་སྟོང་ཕྲག་30ཙམ་ཡོད་མཁན་གྱི་རྒྱལ་པོ་གཅིག་གི་སྤུ་གུ་རེད་ཟེར་བྲིས་ཡོད་རེད། དེ་ང་ཚོ་བོད་པའི་དྲན་ཤུགས་རེད་ད། ཡིན་ནའི་ད་རྒྱ་གར་སླེབས་ནས་ལོ་མང་པོ་རེད་ཚར། ལྷག་པར་དུ་ཝཱ་ར་ཎ་སི་བསྡད་ནས་དེ་གའི་ཐོག་ལ་ཞེ་དྲག་མི་སྐད་ཆ་དྲིས། རྒྱ་གར་ལོ་རྒྱུས་ནས་བལྟས་རེད། དེ་འདྲས་ཕྱིན་ནས་མི་འདུག་མི་གཙང་དེ་འདྲས་མང་པོ་ཡོང་མཁན་གཅིག་གི་དཔོན་པོ་གཅིག་ཡིན་ན་ད་རྒྱ་གར་ལོ་རྒྱུས་ནས་གཅིག་སླེབས་དགོས་རེད། ད་དེ་མི་འདུག་གང་ལྟར་མཁས་པ་ཆེན་པོ་ཞེ་པོ་ཅིག་རེད། དཔེ་མ་སྲིད་མཁས་པ་ཆེན་པོ། ད་ལྟའི་ལོ་རྒྱུས་ཞུ་གི་ན་ཞེ་ས་ཡོད་ས་མ་རེད། དེ་པཎྜི་ཏ་དེ་ལོ་འགྲོ་མ་འཇུག་མཁན་ཅིག་རེད། བོད་ལ་ཚུར་སླེབས། ལམ་ཁ་ནས་ཨ་ནི་ལོ་ཙཱ་བ་གྲོངས་སོང་། དེ་ནས་བོད་ལ་སླེབས། བོད་སྐད་མ་ཤེས། ཨ་ནི་མི་གཙང་གཅིག་གིས་ལུག་རྫི་བྱས་ནས་བསྡད། ཨ་ནི་པར་ཁྱོད་ལ་སྐྲ་བཞར་ཡ་ཡོད་མ་རེད། དེ་རིང་སང་ཉིན་ནང་བཞིན་སྐྲ་ཧོ་པའི་སྐྲ་བཞར་ཆོག་ཆོག་ཡོད་མ་རེད། སྐྲ་དེ་ཚོ་རིང་པོ་ཆགས། རྒྱ་གར་ནས་ཕར་འགྲོ་དུས་སྐབས་ལ། ནེ་པ་ལི་ནས་ཕར་འགྲོ་དུས་སྐབས་ལ་གནམ་གཤིས་གྲང་མོ་ཆགས་མ་རེད། དེ་ནས་ནེ་པ་ལི་གི་གྲྭ་ཆས་དེ་ཚོ་གས། ཕ་གི་ལ་དེ་ཚོ་རྙིང་པ་ཆགས་ཟེར། དེ་ནས་བོད་ཀྱི་ཕྱུ་པ་འདྲ་དེ་ཚོ་གས། སྐྲ་རིང་པོ་བཞག་མི་གཙང་གཅིག་ལ་ལུག་འཚོ་གི་ལོ་7བསྡད་ནས་ཆར་པ་ཤོར་ཤོར་མྱོང་བ་རེད། ཨ་ནི་ཁོའི་བསམ་བློའི་ནང་ལོགས་ལ་ད་བོད་ཀྱི་སྐད་བརྡ་རིག་པ་དེ་མ་ཤེས་ནས་ལུང་པ་ནང་ལ་ཁུངས་སྐྱེལ་ས་མ་རེད་བསམ་པའི་ཚོར་བ་ཤུགས་ཆེན་པོ་སླེབས། མཐའ་མ་དེ་ཁོང་གིས་སྒྲ་རིག་པའི་བསྟན་བཅོས་ཅིག་བརྩམས་པ་རེད། སྨྲ་སྒོ་མཚོན་ཆ་ཟེར། ད་ད་ལྟ་བར་དུ་གྲགས་ཆེན་པོ་རེད། བོད་པའི་བརྡ་སྤྲོད་གཞུང་མང་པོ་ཅིག་ལ་ཁོས་ལུང་དྲངས་ཡོད་རེད། ཨོ་གཞུང་དེ་གི་ནང་ལོགས་ལ་འདི་ཚོ་ལ་མིང་ག་རེ་བཏགས་ཡོད་རེད་ཟེར་ན། བརྡ་མདོ་ཟེར་བཏགས་པ་ཤེས་ས་རེད་བ། ཏི་ར་ག་དེ་ཀ་ཏི་ར་ཏི་ཅེས་པའི་ཀ། ཁོང་གིས་བརྩམས་པའི་གཞུང་ག་གེ་ནང་བྲིས་ཡོད་རེད། སྨྲ་སྒོ་མཚོན་ཆ་ཟེར་མཁན་དེ་ནང་བྲིས་ཡོད། འོ་ཡ་ད་བརྡ་མདོ་དང་གཅིག་བྱས། རྫོགས་ཚིག་དང་གཉིས་བྱས། ལྷ་བསྡུ་སོགས་ཀྱི་སྐོར་ལོ་རྒྱུས་དང་དེ་ཚོ་ཆ་ཚང་ཞུས་ཚར་ཡོད། གོ་བ་དེ་ཞུས་ཚར་ཡོད། ཨ་ནི་འདི་ལ་བྲིས་པ་དེ་འདི་ན་བྲིས་བཞག་མན་ཆོད་དེ་ཚོ་ཁྱོད་ཚོ་དགོང་དག་སྒྲ་ཉན་ནས་མར་ཕར་ད་བློ་ལ་ཕར་ཟིན། ཤེས་ས་རེད་བ། གོ་བདེ་དེ་བྲིས་ཚར། ད་དབྱེ་བ་དེ་བྲིས། འོ་ཡ་ད་ལྷ་བསྡུའི་སྒྲ་ཟེར་དགོས་ཀྱི་ཡོད་ན་འདྲ། རྫོགས་ཚིག་གི་སྒྲ་ཟེར་དགོས་ཀྱི་ཡོད་ན་འདྲ། བརྡ་མདོའི་སྒྲ་ཟེར་དགོས་ཀྱི་ཡོད་ན་འདྲ། དེ་ལ་དབྱེ་བ་ག་ཚོད་ཡོད་རེད་ཟེར་ན་11་ཡོད་རེད། 11་དེ་ག་རེ་ཟེར་ན་གོ་ངོ་དོ་ནོ་བུ་མོ་རོ་ལོ་སོ་ཏོ་ལ་ཏི་ཏི་ཡེ་ཟེར་ལ་ཡོད་དེ། འོ་དེ་རེད། བློ་ལ་ངེས་ཀྱི་རེད་བ་དེ། འོ་ཡ་དེ་ཚོ་རེད། ད་དེ་ཚོ་ལ་ཐེག་དམན་གྱི་ས་བཅད་30་གི་ནང་ལོགས་ནས་ཆ་ཚང་ལ་ན་རོ་རྐྱང་མགོ་ལ་དཀར་ས་ཚིག་ཕྲད་ནང་ལོགས་ལ་བཞག་ཡོད་མ་རེད། གཅིག་གཅིག་གཅིག་པོ་ཟིག་ཚིག་སྒྲུབ་བྱེད་བྱས་ནས་དེ་ལ་ན་རོ་རེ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 ་རྐྱང་ནས་ཁོ་བེད་སྤྱོད་གཏོང་ཡ་བྱེད། དཔེར་ན་ཆ་བཞག་ན་མི་གཙང་30་ཡག་པ་ཆ་བཞག་ན་མི་གཙང་30་གི་རྒྱ་དཔེ་དེ་གི་ཨ་ནི་གར་མི་30་ཆ་ཚང་ལ། དེ་ལས་ཀ་སྤྲད་ཡོད་མ་རེད། དེའི་ནང་ལོགས་ནས་མི་11་ལ་ཨ་ནི་མགོ་ལ་ཏོག་རེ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 ་བསྒར་བྱས་ནས་ཁོང་ཚོ་ལ་ལས་ཀ་སྤྲད་ཡོད་རེད། ད་ཁོང་ཚོས་ལས་ཀ་ག་རེ་བྱེད་དགོས་ལ་རེད་ཟེར་ན། དོན་དག་རྫོགས་ཚར་དུས་སྐབས་ལ་རྫོགས་སོང་ཟེར་ཡག་གི་སྐད་བརྡ་ཞིག་དགོས་རེད་ཁོང་ཚོས། དེ་འདྲའི་ཁྱད་པར་གཅིག་ཚིག་སྒྲུབ་གཅིག་ཚིག་སྒྲུབ་ཤེས་ས་རེད་བ། སྐད་རྒྱག་ས་དེ་ལ་ཁ་རོ་རྗེས་འཇུག་ང་ཐོབ་མཁན་གཅིག་གིས་ད་ལས་ཀ་རྫོགས་སོང་ཟེར་མཁན་བྱུང་ན། ག་ན་རོ་ཁོ་མཐའ་ལ་འགྲོ་ནས་རྫོགས་སོང་ཟེར་ནས་སྐད་རྒྱག་ཨ་ནི་གོ་ངོ་དོ་ནོ་བུ་མོ་གོ་རྗེས་འཇུག་ག་ང་ད་ན་བ་མ་ག་ར་ལ་ས་རོ་རུ་སོ་སོ་གི་མཐའ་ལ། རྗེས་འཇུག་དེ་ཁེལ་བའི་གི་མཐའ་ལ་དོན་དག་རྫོགས་སོང་མཁན་བྱུང་ན་ཁོ་འགྲོ་ནས་ད་དོན་དག་རྫོགས་སོང་ཟེར་ཡ་དེ་ལབ་ཐུབ། ད་རྗེས་འཇུག་མེད་མཁན་དེ་ཚོ་མཐའ་ལ་སླེབས་སོང་ན་ག་ན་རོ་གོ་ཨོ་རྫོགས་སོང་ཟེར་ནས་ཁོ་གི་སྐད་རྒྱག་ཐུབ། ད་རྗེས་འཇུག་མེད་མཁན་ཞིག་གཏོང་གི་ཡོད་མ་རེད། རྗེས་འཇུག་སྤྱི་བོ་མ་ཆུད་ན་མི་ཤེས་བྱ་བ་ཡིན། ཡིན་ན་ཡང་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་རྗེས་འཇུག་ག་དཔེ་བཞག་རྩོད་པ་བུ་ཕྲུག་བཅས་དུ་མི་སེར་གྱིས་དེ་མིན་མཁན་གྱི་རྗེས་འཇུག་ག་གང་ག་དཔེ་བཞག་རེད་བ། དེ་འདྲའི་དཔེ་ཚང་འཇོག་དེ་སོགས་མཐའ་ལ་ད་འོ་བྲིས་གི་ཨ་ནི་རྫོགས་ཚིག་བྲི་དགོས་ན་འོ་བྲི་དགོས་རེད། ད་དྲག་དེ་ཚོ་ཡོད་རེད་བ། ན་ར་ལ་སོགས་ད་དྲག་མཐའ་ལ་ཁེལ་ཤོད་ན། དོན་དག་རྫོགས་པ་ཟིག་ཁེལ་ཤོད་ན་ད་ན་རོ་གཏོར་དེ་བེད་སྤྱོད་ཡག་པ་ཡིན་ཙང་ན་ཐེག་དམན་གྱི་འདི་འདྲའི་གཅིག་ཚིག་གཅིག་སྒྲུབ་པར། འོ་ཡ། ད་དེ་ཚོ། དེ་ནས་དོན་ཚན་གསུམ་པ་དེ་བཤད་ཡོང་གི། སྒྲ་སྦྱོར་ཟེར་མཁན་གོ་བ་སྒྲ་ཡི་སྦྱོར་ཚུལ་ཟེར་གི། སྒྲ་སྦྱོར་ཟེར་ན་སྒྲ་ཡི་སྦྱོར་ཚུལ། སྒྲ་ཡི་སྦྱོར་ཚུལ་ཟེར་ན་དོན་དག་ག་རེ། རྗེས་འཇུག་འདི་གི་མཐའ་ལ་ཚིག་ཕྲད་འདི་འགྲོ་དགོས་ཀྱི་རེད་ཟེར་ཡ་མ་གཏོགས་དོན་དག་སོགས་ལ་གང་ཁེལ་གཏོང་དགོས་མ་རེད། རྗེས་འཇུག་འདི་གི་མཐའ་ལ་རྫོགས་ཚིག་ཁེལ་ཤོད་ན་ཨ་ནི་འདི་བྲི་དགོས་ཀྱི་རེད་ཟེར། སྒྲ་དང་སྒྲ་འབྲི་སྟངས། རྗེས་འཇུག་ག་གི་རྗེས་ལ་ག་ན་རོ་གོ་བྲི་དགོས་རེད། རྗེས་འཇུག་ང་གི་རྗེས་ལ་ང་ན་རོ་ངོ་བྲི་དགོས་རེད། ཁོ་རྗེས་འཇུག་མཐར་སྒྲ་ཡི་སྦྱོར་ཚུལ་ཙམ་མ་གཏོགས་དོན་དག་ག་རེ་ཁེལ་མེད་ལ་བསམ་བློ་གཏོང་མི་དགོས་པ་དེ་ག་རེ་རེད། སྒྲ་ཡི་སྦྱོར་ཚུལ་ཞེས་ས་རེད་བ། སྒྲ་ཡི་སྦྱོར་ཚུལ་དེ་ལ་ག་རེ་གྲོ་ཡ་ཏོ་རེད་བ། གྲོ་ཡ་ཏོ། དེ་ནས་མཐའ་མེད་འོ། འོ་ཡ། གྲོ་ཡ་ལ་ཏོ་བཞག་དགོས་རེད། མཐའ་མེད་ལ་འོ་བཞག་དགོས་རེད། གཞན་རྣམས་མིང་མཐའི་རྗེས་སུ་མཐུན་པ་རེད། གྲོ་ཡ་ལ་ཏོ་ཟེར་ན། འདི་འདྲ་ཡོད། གྲོ་ཡ་ཟེར་ན། ཡང་འཇུག་ད་འོ་མཁན་དེ་ཚོ་ལ་གྲོ་ཡ་ལ། ཀ་ཙ་ཏོ་ཟེར། ཤེས་སོང་། ཀ་ཙ་ལོ་ཟེར་རྒྱུ་མ་རེད། ཀ་ཙ་དོ་ཟེར་རྒྱུ་མ་རེད། ཀ་ཙ་ཏོ་ཟེར། གྲོ་ཡ་ལ་ཏོ་ཟེར་ན་ཤེས་ས་ཨ་རེད་བ། རྒྱ་སྐད་བོད་སྐད་དུ་ཚུར་བསྒྱུར། རྒྱ་སྐད་བོད་སྐད་དུ་ཚུར་བསྒྱུར་ཚར་བའི་གི་དེ་འདས་པ་ལ་བསྒྱུར་ལབ་ཡོད་རེད་བ། འོ་དེ་རྗེས་ལ་བསྒྱུར་ཏོ་ཟེར། འོ་ད་འདི་བྱས་པ་དེ་ཚོ་ལ་ག་རེ་ཟེར། གྲོ་ཡ་ཏོ་ཟེར། ཤེས་ས་རེད་བ། དེ་ནས་མཐའ་མེད་འོ་ཟེར་ན་རྗེས་འཇུག་མེད་མཁན་གྱི་མཐའ། འདི་དཔེ་བྲིས་ཡོད་དོ། བུམ་པ་ཟེར་ན་མཐའ་ཟེར་ན་རྗེས་འཇུག་ལ་གོ་དགོས། བུམ་པ་ཟེར་ན་རྗེས་འཇུག་འདུག་ཨེ་དེ། མི་འདུག་ཨ། པ་གི་རྗེས་ལ་རྗེས་འཇུག་མི་འདུག་ཨ། མེད་པ་ཡིན་ཙང་ནི་འ་ན་རོ་འོ་བུམ་པའོ། ད་ག་ནང་བཞིན་གྱི་ཁའོ། ཨ་ནི་ཚ་དྲག་པོ་ཁའོ། ཁ་ལ་རྗེས་འཇུག་ཡོད་མ་རེད་བ། དེ་འདྲའི་མེད་པ་ཡིན་ཙང་ནི། འོ་ཡ་ཡང་ཁ་ཤས་ཁ་ཤས་ཨ་རིག་ནོར་ས་རེད། ང་འོ། འདི་རྗེས་འཇུག་མ་རེད་ད། མིང་གཞི་རེད་བ། ཨ་འདྲའི་འདྲ་ཟེར་བྲིས་ཡོང་ན་ཁོ་རྗེས་འཇུག་ཆགས་འགྲོ་གི་རེད་བ། འདི་གཅིག་པོ་བྲིས་ཏེ་ང་འོ་ཁོ་མིང་གཞི་རེད་བ། རྗེས་འཇུག་མི་འདུག་བ། འོ་དེ། ང་འོ་ང་ཚོ་ཁམས་པའི་སྐད་ཆ་བཤད་དུས་སྐབས་ལ་དེ་དུས་སྐབས་ལ་མི་གཅིག་བསད་ཐལ། དེ་བསད་མཁན་སུ་རེད་ཟེར། དེ་ང་འོ་ཟེར་ནས་པོག་པོག་རྒྱག་འཇིག་འཇིག་ར་ཅིག་ཟེར་ཡོད་རེད། ང་འོ། འོ་དེ་བྱ་བ་དེ་ཟེར། མི་བསད་པའི་སྒྲུང་མང་པོ་བཤད་ར་གང་ལ་ཅིག་ཅིག་ཅིག་ཕ་ཅིག་ཨ་ནི་རྗེས་མ་མི་དེ་བསད་ཡོད་རེད། སུས་བསད་པ་རེད་ཟེར། དེ་བསད་མཁན་དེ་ང་འོ་ཟེར་ཐལ། ད་ཐ་མ་དེ་འདང་རྒྱག་དེ་ང་ཡིན་ལོ་ཟེར་ང་ཡིན། འོ་དེ་བྱ་བ་དེ་ཚོ་རེད། འདི། ང་ཚོ་བོད་པའི་གི་ནང་ལོགས་ལ་བྱས་ཙང་དོན་དག་རྫོགས་འགྲོ་བའི་གི་མཐའ་དེ་ལ་འབྲི་སྟངས་མ་འདྲ་བ་མང་པོ་འདི་ཚོ་ག་རེ་ཆེད་དུ་རེད་ཟེར་ན། སྒྲ་ཡི་གི་གདངས་སྐད་ཆ་བཤད་ཡོང་དུས་སྐབས་ལ། རྟགས་ཀྱི་རྗེས་ལ་ད་དོན་དག་རྫོགས་སུ་ཡོད་གོ་ལབ་ན། ལ་བདེ་བོ་རྒྱས་བདེ་བོ། ང་གི་རྗེས་ལ་ངོ་ལབ་ན་རྒྱས་བདེ་བོ་ཆགས་དགོས། དེ་འདྲའི་ལ་བསམ་བློ་བཏང་ནས་ཐོན་མིའི་གི་དོན་དག་རྫོགས་པ་བསྟན་པའི་གི་ཚིག་ཕྲད་དེ་ལ་མི་འདྲ་བ་ཅི་ཅི་ཟིག་བྱ། དྲ་ཁ་གཞན་དག་ཡིན་ན་ད་འདྲ་ཡོད་ལ་མ་ག་ག་རྒྱ་ནག་ར་ཙི་ལས་སླ་བོ་ལས་བ་ཤིག་པོ་གོ་ཆ། དེ་ནས་དེ་ཚར་མ་ད། ཨིན་ཇིའི་སྒྲ་ཞིག་ནི་འདི། ད་འདི། དེ་རེད། ད་དེ་ཤེས་སུ་རྒྱ་ཡིག་ཐོག་ལ་ཚིག་ཁར་རྒྱ་ཡིག་ཏུ་འདི་ལ་句号 ལ། 逗号 ཟེར་མཁན་ཅིག་འདུག 句号 ཟེར་མཁན་ཅིག་འདི་句号། དོན་དག་རེ་ཞིག་རྫོགས་འགྲོ་དུས་སྐབས་ལ་འདི་རྒྱག་དོན་དག་རྫོགས་མེད་པའི་སྐབས་ལ་འདི་རྒྱག་དགོས། འོ་འདི་གོང་མ་དོན་ལ་བུ་མོ་གི་རོ་ལོ་སོ་སོ་ཆ་སོང་ཚར་འདི་རེད། ཡི་གེ་ལ་བྲིས་ན་ལེའུ་དང་། གོང་མ་དོན་ལ་བུ་མོ་གི་རོ་ལོ་སོ་སོ་ཆ་སོང་ཚར་འདི་རེད། བྱས་ཙང་ང་ཚོ་བར་ཚ་ལ་ཤུལ་ལས་ག་ཚད་ཡོད་ལ་རེད་ཟེར་ན། ཨིན་ཇིའི་འདྲ་པོ་ཅིག་ཡིན་ན་བྱ་བའི་འདས་པ་ཡིན་ན་འདྲ། མིང་ཚིག་གི་འདས་པ་ཡིན་ན་འདྲ། རྗེས་འཇུག་མཐའ་ལ་N་ཁེལ་ཡོད་ན་འདྲ། O་ཁེལ་ཡོད་ན་འདྲ། ག་རེ་ཁེལ་ཡོད་ན་མེད་ན་ད་རྫོགས་ཚིག་བྲི་དགོས་ཡོད་ན་འདི་མ་གཏོགས་བྲི་ཡ་ཁེལ་ཡོད་མ་རེད། རྒྱ་ནག་ཡིན་ན་འདི་འདྲ་མ་གཏོགས་བྲི་ཡ་ཁེལ་ཡོད། ང་ཚོ་ཡིན་ན་ཁོ་དོན་དག་རྫོགས་པ་ཡིན་པ་ལ་དོན་དག་རྫོགས་པ་བསྟན་པའི་གི་མིང་ཚིག་དེ་ལ་རྗེས་འཇུག་ག་འདྲ་ཁེལ་ཡོད་ན་དེ་ལ་འཚམ་པའི་གི་དེ་ནས་ག་ཟེར་དགོས་རེད། རྫོགས་ཚིག་མི་འདྲ་བ་འདི་རིགས་མང་པོ་བྲི་ཡ་ཡོད་རེད། ད་དེ་ཡག་རེད་ལབ་དགོས་རེད། སྡུག་རེད་ལབ་དགོས་རེད། ང་ཚོ་བོད་པ་ཡིན་ཟེར་ན་དེ་ཡག་རེད་ཟེར་འགྲེལ་བཤད་རྒྱག་གི་རེད། ཁོང་ཚོ་ཅ་ལག་གཅིག་གི་ཚབ་ལ་ང་ཚོ་ཅ་ལག་གཅིག་གཅིག་ཡོད་རེད། ཅ་ལག་གཅིག་གཅིག་དེ་ཚོ་ཡོད་ཁོ་བེད་སྤྱོད་གཏོང་སྟངས་མ་འདྲ་བ་མ་འདྲ་བ་བྱས་དོན་དག་གཅིག་པ་ཡིན་ན་ཡང་ཚིག་གི་སྒྲ་གདངས་གྲོལ་བྱེད་ལ་བལྟས་བྱས་ནས་རྫོགས་ཚིག་སྒྲ་གདངས་གྲོལ་བྱེད་མ་འདྲ་བ་མང་པོ་བྲི་ཡ་ཡོད་རེད། འོ་དེ་རེད་ལབ་དགོས་རེད། ད་ཤེས་ས་རེད། ད་ཨ་ནི་དོན་ཚན་བཞི་པ་དེ་དོན་གྱི་སྦྱོར་ཚུལ་དེ་ཞུ་རེད། དོན་གྱི་སྦྱོར་ཚུལ་ཟེར་ན་ད་སྒྲ་གི་སྦྱོར་སྟངས་འདི་འདྲས་ནི་དོན་དག་ག་དུས་སྐབས་ལ་བེད་སྤྱོད་གཏོང་དགོས་ཀྱི་རེད་ཟེར་དེ་རེད། རྫོགས་ཚིག་དེ། དེ་ང་ཚོ་གི་ས་སྐྱ་པའི་རྩ་བ་དང་ལ་དམིགས་བསལ་གྱི་བྲིས་ཡོད་མ་རེད། ཨ་ནི་ལེགས་བཤད་ལྗོན་དབང་ལ་དམིགས་བསལ་གྱི་བྲིས་ཡོད་མ་རེད། ཡིན་ན་དེ་ང་ཚོས་ཁ་ཤས་ཀྱིས་ཕྱིར་རྫུས་བྲིས་ལ་ངེད་ལ་བྲིས་ཀྱི་འདུག་དྲན་དགོས་རེད་དེ། འོ་ཡ། བྱ་ཚིག་གི་མཐའ་ལ་བཞག་པའི་རྫོགས་ཚིག་བྱ་ཚིག་ལ་ཐོགས་པའི་རྫོགས་ཚིག་ཤེས་ས་རེད་བ། དེ་ནས་མིང་ཚིག་ལ་ཐོགས་པའི། མིང་ཚིག་ལ་ཐོགས་པའི་རྫོགས་ཚིག་དེ་ནས་ག་རེ་ཟེར། འོ་རེད། འདི་དེ་ག་རེད་ཁོ། དེ་གཉིས་གཅིག་པོ་ཤེས་ནས་བཞག་བཞག་ནོ་དེ་ས་རེད་བ། འོ་ཡ། བྱ་ཚིག་ལ་བཞག་པའི་རྫོགས་ཚིག་མིང་ཚིག་ལ་བཞག་པའི་རྫོགས་ཚིག་འདི་གཉིས་ངེས་པར་དུ་མ་ཤེས་ཐབས་མེད་ཆགས། བྱ་ཚིག་ལ་བཞག་པའི་རྫོགས་ཚིག་ཟེར་ན། བྱ་ཚིག་གི་མཐའ་ལ་ཐོགས་པའི་རྫོགས་ཚིག་ཟེར་ན། དེ་ལ་ཡང་ཁག་གསུམ་ཆགས་ཡོད། འདས་པ་བསྟན་པ་དང་མ་འོངས་པ་བསྟན་པ་དང་ད་ལྟ་བ་ཁ་ཁ་ཁ། དཔེ་ཆ་བཞག་ན་རོ། འདས་པ་ལས་སླ་པོ་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་སོ་ཟེར་ན། བྱ་ཚིག་གི་མཐའ་ལ་ཐོགས་པའི་རྫོགས་ཚིག་བྱ་ཚིག་གི་ནང་ལོགས་ནས་འདས་པ་ལ་ཐོགས་པའི་རྫོགས་ཚིག་གསལ་པོ་ཆགས་སོང་། འདས་པ་ལ་ཐོགས་པའི་རྫོགས་ཚིག་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་སོ། ཨ་ནི་དེ་འདྲ་ཞིག་སོ། ལྟ་བུ་དེ་ཚོ། ད་ད་ལྟ་བ་ལ་ཐོགས་པའི་རྫོགས་ཚིག་ཨ་ནི། དཔེར་ན་ཁྱི་སྒྲུབ་བོ། ས་ཀ་བཏགས་སྒ་ར་བཏགས་སྒྲ་ཁྱི་སྒྲུབ་པ་ཞིག་སྒྲུབ་རེད་བ། ཁྱི་སྒྲུབ་བོ་ཟེར་བ་ལྟ་བུ་ད་ལྟ་བ་ལ་ཐོགས་པའི་རྫོགས་ཚིག་ད་ ད་མ་འོངས་པ་ལ་ཐོབ་པའི་རྫོགས་ཚིག་ཨ་ནི་ཚོགས་བསགས་པ་བྱ་དགོས། ཨ་ནི་སྒྲིབ་པ་སྤོང་བ་བྱ་དགོས། དགེ་བ་སྒྲུབ་པ་བྱ་དགོས། འདུལ་བ་ནང་དེ་རིགས་མང་པོ་ཡོད་ཟེར། འོ་དེ་ཚོ་ག་རེ་མ་འོངས་པ་ལ་ཐོབ་པའི་རྫོགས་ཚིག་ད་ག་ནང་བཞིན་གྱི་དངོས་པོ་བདག་གཞན་བཤད་ན་དངོས་པོ་གཞན་ལ་ཐོབ་པའི་རྫོགས་ཚིག་སྐད་ཆ་བཤད་པ་བྱ་དགོས། ཨ་ནི་སྐད་ཆ་བཤད་དོ། ཆོས་སྒྲུབ་བོ། བ་ས་ཀ་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲུབ་པ་ཞིག་སྒྲུབ། ཆོས་སྒྲུབ་བོ་ཟེར། དེ་ནི་དེ་མ་འོངས་པ་ལ་ཡང་ག་རེ་ཟེར་དགོས་རེད། དངོས་པོ་གཞན་ལ་རེད་བ། དངོས་པོ་བདག་ལ་ཆོས་སྒྲུབ་བོ་ཟེར་ནས་དངོས་པོ་བདག་དང་འབྲེལ་བའི་ཞེས་ཟེར་བ། འོ་དེ་འདྲ་བྱས་ནས་བྱ་ཚིག་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་གསུམ་བཤད་ཆོག་རེད། འདས་མ་འོངས་ད་ལྟ་ཟེར། དེ་འདྲ་ཡིན་ཙང་ནས་རྫོགས་ཚིག་ཟེར་ཡ་དེ་ག་རེ་རྫོགས་པ་རེད་ཟེར་ན། སྐད་ཅིག་གི་སྐད་ཆ་བཤད་པའི་བརྒྱུད་རིམ་གྱིས་རྫོགས་པའི་དོན་དག་རེད་མ་གཏོགས་དོན་དག་རྫོགས་པའི་དོན་དག་ཡིན་པའི་ངེས་པ་ཡོད་མ་རེད་ཟེར། སྐད་ཆ་བཤད་པའི་གི་བརྒྱུད་རིམ་རྫོགས་པ་རེད། དཔེ་ཆ་བཞག་ན་ཚོགས་བསགས་པར་བྱའོ་ཟེར་ལབ། སྐད་ཆའི་བརྒྱུད་རིམ་གྱིས་རྫོགས་པ་རེད། དོན་དག་རྫོགས་ཡོད་མ་རེད། གཞི་ནས་ཚོགས་བསགས་ཡ་རེད་བ། གསལ་པོ་ཆགས་སོང་ངས། འོ་དེ་ཡིན་ཙང་ནས་འདི་དེ་ནས་སྐད་ཆའི་བརྒྱུད་རིམ་རེ་ཞིག་རྫོགས་པ་ཡིན་ཙང་ནས་རྫོགས་ཚིག་དེའི་དོན་དག་དེ་ཧ་གོ་དགོས་མ། ད་གཉིས་པ་དེ་མིང་ཚིག་གི་མཐའ་ལ་བཏགས་པའི་རྫོགས་ཚིག་རེད། མིག་གོ། རྣ་བའོ། འོ། དེ་ནི་སྣའོ། ལྕེའོ་ཟེར་བ་ལྟ་བུ་མིང་རེད་བ། ག་རེ་ཟེར། མིང་ཚིག་གི་མཐའ་ལ་བཏགས་པ་རེད། གཡག་གོ། སྟག་གོ། གཟིག་གོ། ད་ག་ནང་བཞིན་གྱི་དེ་ནས་ག་རེ་ཟེར་ག་རེད། མཐོང་ངོ་ཟེར། དེ་ནས་བྱ་བ་དེ་ཚོ་མིང་ཚིག་མཐར་ཐུག་གསེར་རོ། དངུལ་ལོ། ཟངས་སོ། ལྕགས་སོ་ཟེར་བ་ལྟ་བུ་དེ་ཚོ་མིང་ཚིག་གི་མཐར་ཐུག་པའི་རྫོགས་ཚིག་དཀའ་ལས་ཁག་ཡོད་མ་རེད། ད་གསལ་པོ་ཆགས་ས་ཨ་རེད། འོ་དེ་ཚོ་ཕར་འགྲོ་ནས་ཡང་ཆ་སྒྲ་དེ་ཚོ་ཡག་པོ་ཉན། ཆུ་ཚོད་ག་ཚོད་རེད། འོ་ཡ། ད་སྐར་མ་5་བཤད་ནས་ཏག་ཏག་འགྲིག་ད་འདི་ཡང་ཆ་གདམ་གཅིག་རྒྱག་རེ་ཞུ། འདི་ཐེམ་སམ་བྷོ་ཊ་གིས་བཤད་ཡོང་དེ་ཡིན་ན་རེད། ལེགས་བཤད་ལྗོན་དབང་ནང་བཤད་ཡོང་དེ་ཡིན་ན་རེད། ཚིག་ཕྲད་བཤད་ཡོང་དེ་སྐབས་ལ། མགོ་ཁོ་ར་ནས་འདི་བཤད་ཤོག་ད། མགོ་ཁོ་ར་ནས། ཚིག་ཕྲད་མགོ་བཙུགས་ས་དེ། རྫོགས་ཚིག་མགོ་བཙུགས་ནས་བཤད་ཤོག་དངོས་གནས་བཤད་ན་མགོ་བཙུགས་ས་ནས་རྫོགས་ཚིག་ག་རེ་བྱས་ནས་བཤད་རེད། རྫོགས་ཚིག་དེ་མཐའ་མ་བཤད་མཇུག་རྫོགས་ས་དོ་བ་ཅིག་ལ་མ་བཤད་དགོས་ཡ་བཟོ་འདྲ་བྱེད་རེད་བ། ཡིན་ན་ཡང་དེ་མགོ་ལ་ཡར་བཤད་ལ་དོན་དག་རྒྱུ་མཚན་ཆེན་པོ་འདུག་ག་རེ་ཟེར་དེ་སྐབས་ལ། ཐོན་མི་གི་ཡིན་ན་འགྲེལ་བཤད་རྒྱག་འོང་དུས་སྐབས་ལ་འདིའི་ནང་ལོགས་ལ་རྣམ་དབྱེ་བརྒྱད་ཀ་འགྲོ་དགོས་རེད། རྣམ་དབྱེ་བརྒྱད་ཀ་རྣམ་དབྱེ་གཉིས་པ་གསུམ་པ་བཞི་པ་ལྔ་པ་དེ་ཚོ་ད་འོག་ནས་མར་སླེབས་ཡོང་གི་རེད། རྣམ་དབྱེ་དང་པོ་ཁེ་གྱོང་གཏད་ས་དེ་ཡོད་མ་རེད། རྣམ་དབྱེ་དང་པོའི་གོ་དོན་ག་རེ་རེད། མིང་ཙམ་བསྟན་པ་ཟེར་ནས་དེ། ངོ་བོ་ཙམ་བརྗོད་པ་ཟེར་ནས་དེ། བུམ་པ་ཀ་བ་ཟེར་བ་ལྟ་བུ་དེ་ཚོ་རྣམ་དབྱེ་དང་པོ་རེད། ངོ་བོ་ཙམ་བརྗོད་པ་རེད། དེ་རྣམ་དབྱེ་ཡིན་ཏེ། ཆོས་གཉིས་ཀྱི་རྣམ་པ་མ་འདྲེས་པ་དབྱེ་བ་འབྱེད་པར་བྱེད་པའི་སྒྲ་ཡི་ཆ་ཤས་ཡིན་པའི་ཕྱིར་ཟེར་ལབ། བྱས་ན་བུམ་པ་ཞེས་བརྗོད་པའི་སྒྲ་དེ་ཆོས་གཉིས་ཀྱི་རྣམ་པ་དབྱེ་བ་འབྱེད་པར་བྱེད་པའི་སྒྲ་ཡི་ཆ་ཤས་མ་ཡིན་པ་དེ་ཆོས་གཉིས་ངོས་འཛིན་གྱི་མེད་པའི་ཕྱིར། རྒྱ་གར་སྐད་སྒྲ་བྱས་ནས་རྣམ་དབྱེ་དང་པོ་ལ་ཡོང་དུས་ག་ནས། མིང་ཙམ་དུ་མ་བསྟན་ནས་ཚིག་ཆགས་འགྲོ། བོད་སྐད་ཐོག་ལ་རྣམ་དབྱེ་དང་པོ་སྦྱར་ན་ཚིག་ཆགས་ཀྱི་ཡོད་མ་རེད། བུམ་པ་ཟེར་དུས་སྐབས་ལ་རྣམ་དབྱེ་དང་པོ་རེད་བ། རྣམ་དབྱེ་གི་གོ་དོན་ག་རེ་བཤད། ཆོས་གཉིས་ཀྱི་རྣམ་པ་མ་འདྲེས་པ་དབྱེ་བ་འབྱེད་པར་བྱེད་པའི་སྒྲ་ཡི་ཆ་ཤས་ལབ་དགོས་རེད། བྱས་ན་བུམ་པ་ཞེས་བརྗོད་པའི་སྒྲ་དེ་རྣམ་དབྱེ་མ་ཡིན་པ་དང་ཆོས་གཉིས་ཀྱི་རྣམ་པ་དབྱེ་བ་འབྱེད་པར་བྱེད་པའི་སྒྲ་ཡི་ཆ་ཤས་མ་ཡིན་པའི་ཕྱིར། ཆོས་གཉིས་ཀྱི་རྣམ་པ་དབྱེ་བ་འབྱེད་ཀྱི་མེད་པའི་ཕྱིར། ལབ་ན་ཆོས་གཉིས་ཀྱི་རྣམ་པ་འབྱེད་ཀྱི་ཡོད་པར་ཐལ། བུམ་པ་དང་བུམ་པ་མ་ཡིན་པ་གཉིས་རྣམ་པ་འབྱེད་ནས་བུམ་པ་ཁོ་ན་གོ་བར་བྱེད་པའི་ཉེར་བཞག་ཡིན་པའི་ཕྱིར། ཡིན་པར་ཐལ། བུམ་པ་ཞེས་བརྗོད་པའི་སྒྲ་དེ་སེལ་འཇུག་གི་སྒྲ་ཡིན། རང་ཉིད་ལ་ཆ་ཤས་སུ་ཕྱེ་ནས་འཇུག་པའི་ཕྱིར། བུམ་པ་དང་བུམ་པ་མ་ཡིན་པ་གཉིས་རྣམ་པ་དབྱེ་བ་འབྱེད་ནས་བུམ་པ་ཁོ་ན་གོ་བར་བྱེད་ཐུབ་ཡོད་པ་དེ་ཡིན་ཙང་ནི་རྣམ་དབྱེ་རེད་ཟེར་ལབ། དེ་འདྲའི་རྣམ་དབྱེ་ཡིན་ན་དེ་ཨ་ནི་སུམ་ཅུ་པའི་གཞུང་ནང་ག་བསྟན་ཡོད་རེད་ཟེར་ན། ལྷ་སྡེའི་སྐབས་བསྟན་པ་རེད་ཟེར་ལ། ཚིག་ཕྲད་བཞག་ཡོང་དུས་སྐབས་ལ་གོ་ངོ་དོན་ངོ་བཞག་ཚིག་ཕྲད་བཞག་ས་ལ་ཨ་ནི་དཔེར་ན་གཡག་གོ་ཟེར་ནས་སྟག་གོ་ཟེར། བུམ་པའོ་ཀ་བའོ་ཟེར་ལབ་ན། རྫོགས་ཚིག་བཞག་ན་འདྲ་མ་བཞག་ན་འདྲ་མིང་ཁོ་ན་རེད། ཤེས་སོང་ངས། བུམ་པའོ་ཟེར་ན་བུམ་པའི་ངོ་བོ་ལས་ལོགས་སུ་སུ་ཡོད་མ་རེད། རྣམ་དབྱེ་དང་པོ་ད་ག་རང་བསྟན་ཡོད་རེད། ད་རྣམ་དབྱེ་གཉིས་པ་ས་ནས་མར་བཞག་འགྲོ་དུས་སྐབས་ལ་དཔེར་ན་རྒྱ་གར་ལ་འགྲོ་ཟེར་ནས་ལབ་ན། རྒྱ་གར་དེ་མིང་རེད། དེ་ནས་འགྲོ་བཞག་ཚར་དུས་སྐབས་ལ་རྣམ་དབྱེ་དང་པོའི་ངོ་བསྡད་ཡོད་མ་རེད། རྣམ་དབྱེ་གཉིས་པའི་ངོ་ཆགས་ཚར། འོ་བྱས་ཙང་དེ་འདྲ་ཡིན་ཙང་ནས་ཨ་ནི་ལྷ་སྡེ་དེ་དང་པོ་བཤད་དགོས་ཡ་དེ་ཚིག་ཕྲད་ཀྱི་ཐོག་ནས་ལྷ་སྡེ་ཡིན་པ་ལ་ཚིག་ཕྲད་བཞག་ས་ཀྱི་ཐོག་ནས་རྣམ་དབྱེ་དང་པོ་དེ་བསྟན་ཡ་གི་ཆེད་དུ་དང་པོ་བཤད་པ་རེད། ད་ལྟ་དེ་ཚོ་སྐད་ཧ་གོ་ཐུབ། ད་ཡིན་ན་འདི་ཡ་དྲ་རྒྱ་ནང་ལ་བཏང་གི་དེ་ས་ཁྱོད་ཚོ་ཕར་ཕར་འགྲོ་ལ་ཡག་པོ་ཀློག་མང་ལྟ། དེ་ནས་ག་ལེ་ག་ལེ་ཧ་གོ་ཐུབ། འོ་ཡ་དེ་རིང་ང་ཚོ་ལྷ་སྡེ་དེ་ཞིབ་ཚགས་པོ་བཤད་ཤོག་ཡ། དེ་ནས་ཡང་བསྐྱར་སྒྲ་ནི་ཁྱོད་ཚོ་སུ་དག་བསྡད་དེ་འདྲའི་ཡིན་གྱི་མིན་གྱི་དེ་ཚོ་ཨ་ར་ལྟ། དེ་ནས་དེ་དང་མཉམ་དུ་མ་ཤེས་ནས་ལྟ། ད་དེ་ཤག་ཤག་ག་དེ།